མ་གྲུབ་པར་ཤེས་ཀྱང་དེ་ལྟར་བཀོད་ན་རྟག་པ་མཐའ་བཟུང་བའམ་རྟོག་པ་འགའ་ཞིག་སྐྱེས་ཀྱང་རྟགས་ལ་མ་ལྟོས་པའི་སྐྱོན་མེད་དོ་ཞེས་པ་སྟེ། ད་འདི་ཁ་སོ་རེད། རྟགས་ཀྱི་ནུས་པ་ལ་ཁ་སང་གོང་དུ་རྟགས་ཀྱི་ནུས་པ་བཞི་བཤད་པ་རེད། མ་ངེས་པའི་རྟགས་ཀྱིས་ཐེ་ཚོམ་སྐྱེད། མ་ངེས་པའི་རྟགས་ཀྱིས་ཨེ་ནི་མ་རྟོགས་པ་སྐྱེད། མ་གྲུབ་པའི་རྟགས་ཀྱིས་མ་རྟོགས་པའི་བློ་སྐྱེད། མ་ངེས་པའི་ཐེ་ཚོམ་སྐྱེད། དེ་ནས་འགལ་རྟགས་ཀྱིས་ཕྱིན་ཅི་ལོག་གི་བློ་སྐྱེད། དེ་ནས་རྟགས་ཡང་དག་གིས་ཕྱིན་ཅི་མ་ལོག་པའི་བློ་སྐྱེ་གི་རེད་ཟེར་བཞི་བཤད་པ་རེད་བ། ད་དེ་དང་འབྲེལ་ནས་རྩོད་པ་ཡོང་གི་ཡོད་རེད། ཁོས་རྩོད་པ་རྒྱབ་དུས་འདི་ལབ་ཀྱི་ཡོད་རེད། དེ་ལ་རྩོད་པ་ལན་གཉིས། རྩོད་པ་དེ། དེ་ནས་རྟགས་དེ་ཆོས་ཅན་གྱི་སྟེང་དུ་འགྲུབ་ཀྱི་མེད་པ་ཧ་གོ་གི་ཡོད་ན། རྟགས་སུ་གང་གིས་བཀོད་ཀྱི་ཡོད་མ་རེད་ལབ་པ་རེད། དེ་ནས་དེ་རེད། ད་དེ་འདྲ། དེ་ནས་ཧ་མ་གོ་བཞིན་དུ་བཀོད་པ་ཡིན་ན་ནི། དེ་ནས་མ་རྟོགས་པ་གཅིག་པོ་མ་ཡིན་པ། དེ་ནས་ཐེ་ཚོམ་དང་ལོག་ཤེས། རྟོག་པ་ལོག་ཤེས་དེ་འདྲས་སྐྱེ་ཆོག་གི་རེད་ཟེར་བྱུང་ན་ཟེར། ད་རྩོད་པ་རེད། ཁོས་ཟེར་དུས། དེ་ནས་རྟགས་དེ་ཆོས་ཅན་གྱི་སྟེང་དུ་འགྲུབ་ཀྱི་མེད་པ་ཧ་གོ་གི་ཡོད་ན། རྟགས་སུ་གང་གིས་བཀོད་ཀྱི་མ་རེད་ཟེར་བ་རེད། ཧ་གོ་འདི། དེ་ནི་ཧ་མ་གོ་བཞིན་དུ་བཀོད་བཞག་པ་ཡིན་ན་ནི། དེ་ནི་མ་རྟོགས་པ་གཅིག་པོ་མ་ཡིན་པ། ཐེ་ཚོམ་དང་ལོག་ཤེས་ཀྱང་སྐྱེ་གི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ་འདི་རེད། མ་གྲུབ་པར་ཤེས་ཀྱང་དེ་ལྟར་བཀོད་ན། ཞེས་རྟག་པ་མཐའ་བཟུང་བའམ་ཟེར་ནས་མཚམས་གཅིག་བཅད། མ་གྲུབ་པར་ཤེས་ཀྱང་རྟགས་དེ་ལྟར་བཀོད་ན་ཞེས་རྟག་པ་མཐའ་བཟུང་བའམ་སྟེ། རྟགས་དེ་ཤེས་འདོད་ཆོས་ཅན་སྟེང་དུ་འགྲུབ་ཀྱི་མེད་པ་ཧ་གོ་ན་ཡང་ཟེར་བ་རེད། དེ་ནི་གནས་སྐབས་བརྟག་དཔྱད་བྱེད་ཆེད་དུ། དེ་ནི་མ་གྲུབ་པའི་རྟགས་འགྲོ་སྟངས་དེ་འདི་ལྟ་བུ་ཡིན་ཞེས་ཧ་གོ་བའི་ཆེད་དུ། ཨ་ནི་གོང་དུ་བཤད་པའི་མ་གྲུབ་པའི་རྟགས་དེ་ཚོ་བཀོད་པ་རེད་ཟེར་བ་རེད། ད་འདི་ལ་གཉིས་ཡོད་རེད། མ་གྲུབ་པར་ཤེས་ཀྱང་དེ་ལྟར་རྟགས་འགོད་ན་ཞེས་རྟག་པ་མཐའ་བཟུང་དུ་བཟུང་བའམ་སྟེ། རྟགས་དེ་ཤེས་འདོད་ཆོས་ཅན་སྟེང་དུ་མ་གྲུབ་པར་ཤེས་ཀྱི་ཡོད་པ་ཡིན་ན་ཡང་ཟེར་བ་རེད། ཨ་ནི་གནས་སྐབས་བརྟག་དཔྱད་བྱེད་ཆེད་དུ། ད་མ་གྲུབ་པའི་རྟགས་སུ་གྱུར་ན། རྟགས་སུ་གྱུར་སྟངས་འདི་འདྲ་རེད་ཟེར་ཧ་གོ་བའི་ཆེད་དུ། ཨ་ནི་གོང་དུ་བཤད་པའི་མ་གྲུབ་པའི་རྟགས་ལྟར་སྣང་12་པོ་དེ་བྱུང་བ་རེད་ཟེར་བ་རེད། བྱུང་བ་རེད། དེ་རེད། རྟོག་པ་འགའ་ཞིག་ཀྱང་རྟགས་ལ་མ་ལྟོས་པའི་སྐྱོན་མི་འདུག་སྟེ། ཨ་ནི་མ་གྲུབ་པའི་རྟགས་ལ་བརྟེན་ནས་མ་རྟོགས་པའི་བློ་སྐྱེ་གི་རེད། ཡིན་ན་ཡང་མ་ངེས་པའི་རྟགས་ལ་མ་བརྟེན་པ་ཡིན་དུས་ཐེ་ཚོམ་མི་སྐྱེ། འགལ་བའི་རྟགས་ལ་མ་བརྟེན་པ་ཡིན་དུས་ལོག་ཤེས་སྐྱེ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། ད་ཁོས་ཀྱི་འདིར་བ་མ་གྲུབ་པར་ཤེས་ཀྱང་དེ་ལྟར་བཀོད་ན་ཞེས་རྟག་པ་མཐའ་བཟུང་བའམ་སྟེ། རྟགས་དེ་ཆོས་ཅན་སྟེང་དུ་འགྲུབ་ཀྱི་མེད་པ་ཧ་གོ་ན་ཡང་ཟེར་བ་རེད། གནས་སྐབས་བརྟག་དཔྱད་བྱེད་ཆེད་དུ་ད་མ་གྲུབ་པའི་རྟགས་གྱུར་སྟངས་འདྲ་པོ་དེ་འདི་འདྲ་འདི་འདྲ་རྟགས་འདི་འདྲ་འདི་འདྲ་བཀོད་བཞག་པ་ཡིན་ན་མ་གྲུབ་པར་གྱུར་འགྲོ་གི་རེད་ཟེར་ན་ཧ་གོ་བའི་ཆེད་དུ། ཨ་ནི་གོང་དུ་མ་གྲུབ་པའི་རྟགས་12་བྱུང་བ་རེད་ཟེར་བ་རེད། དེ་ཡིན་དུས་རྟོག་པ་འགའ་ཞིག་སྐྱེས་ཀྱང་སྟེ། རྟོག་པ་འགའ་ཞིག་སྐྱེས་ཀྱང་སྟེ། དེ་མ་གྲུབ་པའི་རྟགས་ལ་བརྟེན་ནས་མ་རྟོགས་པའི་བློ་སྐྱེ་གི་རེད་ཟེར། སྐྱེས་པ་ཡིན་ན་ཡང་རྟགས་ལ་མ་ལྟོས་པའི་སྐྱོན་མེད་དོ་སྟེ། ཨ་ནི་ཐེ་ཚོམ་གྱི་འགལ་བའི་རྟགས་ལ་མ་བརྟེན་པ་ཡིན་དུས་ལོག་ཤེས་སྐྱེ་བའི་སྐྱོན་མེད། མ་ངེས་པའི་རྟགས་ལ་མ་བརྟེན་པ་ཡིན་དུས་ཐེ་ཚོམ་སྐྱེ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། དེའི་ཕྱིར་ནི་རྩོད་པ་གཅིག་བྱས། ད་ཡང་རྩོད་པ་གཉིས་པ་དེ་རེད། འགལ་བ་ལ་རྩོད་པ་སྤང་བ། ད་འགལ་བ་ལ་ཡང་རྟགས་འགལ་བའི་ནུས་པ་དེ་ལ་རྩོད་པ་སྤང་བ་རེད། ད་ཁོས་ཟེར་ན། རྟགས་འགལ་བ་དེ་ཁྱབ་པ་ཕྱིན་ཅི་ལོག་དོན་དག་འདི་རེད། རྟགས་འགལ་བ་གིས་ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་ཀྱི་ཡོད་ན། ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་པ་ལ་དང་པོ་ཁྱབ་པ་རྣལ་མ་ངེས་དགོས་རེད་ཟེར་བ་རེད། ད་ཁྱབ་པ་རྣལ་མ་ངེས་ཀྱི་ཡོད་ན། ཨ་ནི་རྟགས་འགལ་བ་དེ་ནས་བློ་ཕྱིན་ཅི་ལོག་སྐྱེ་ཐུབ་ས་མ་རེད་ཞེས་པའི་རྩོད་པ་རེད། དེ་སྤང་བ་ལ་རྩོད་པ་དང་ལན་གཉིས་ལས་དང་པོ་རྩོད་པ་རེད། ཕྱོགས་ཆོས་དང་ལྡོག་ཁྱབ། ཕྱོགས་ཆོས་དང་ལྡོག་པས་ཁྱབ་པ་མ་ངེས་ན་འགལ་བ་ལ་ནུས་པ་མེད་ལ། ངེས་ན་འགལ་བ་ལ་སྤོང་འདོད་མི་སྲིད་དོ་ཞེ་ན་སྟེ། ད་བསྡོམས་ནས། ཕྱོགས་ཆོས་དང་ལྡོག་པས་ཁྱབ་པ་མ་ངེས་ན་འགལ་བ་ལ་ནུས་པ་མེད་ལ། ངེས་ན་འགལ་བ་ལ་སྤོང་འདོད་མི་སྲིད་དོ་སྟེ་ཟེར་བ་རེད། བསྡོམས་ནས། དེ་ནི་ སྒྲ་རྟག་པ་སྒྲུབ་པ་ལ་བྱས་པ་རྟགས་སུ་བཀོད་པའི་ད་སྒྲ་ཆོས་ཅན་རྟག་པ་ཡིན་ཏེ་བྱས་པའི་ཕྱིར་ཟེར་ནས་སྒྲ་རྟག་པ་སྒྲུབ་པ་ལ་བྱས་པ་རྟགས་སུ་བཀོད་པའི་ཚེ། ཨ་ནི་ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་ཀྱི་ཡོད་པ་ཡིན་ན། ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་པ་ལ་དེའི་སྔོན་དུ་བྱས་ན་མི་རྟག་པའི་ཁྱབ་པ་ངེས་པ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་བ་རེད། ད་བྱས་ན་མི་རྟག་པའི་ཁྱབ་པ་སྔོན་དུ་འགྲོ་ཚར་ན། ཨ་ནི་རྟགས་འགལ་བ་ལ་བརྟེན་ནས་བློ་ཕྱིན་ཅི་ལོག་ག་འདྲ་ཞིག་སྐྱེ་གི་རེད། སྐྱེ་ཐུབ་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ད་ཕྱོགས་ཆོས་དང་ལྡོག་པའི་ཁྱབ་པ་མ་ངེས་ན་འགལ་བ་ལ་ནུས་པ་མེད། ངེས་ན་འགལ་བ་ལ་མི་སྲིད་དོ་སྟེ་ཟེར་བ་ད། སྡོམ་ནི། སྒྲ་ཆོས་ཅན་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། བྱས་པའི་རྟགས་ལ་བརྟེན་ནས་སྒྲ་རྟག་པ་སྒྲུབ་པའི་སྐབས་སུ། ཁོ་རྟགས་འགལ་བ་ཡིན་དུས་ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་དགོས་ཀྱི་ཡོད་པ་ཡིན་ན། ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་པ་ལ་དང་པོ་བྱས་ན་མི་རྟག་པའི་ཁྱབ་པ་རྣལ་མ་ངེས་དགོས་ཀྱི་རེད་ཟེར་བ། ཨ་ནི་བྱས་ན་མི་རྟག་པའི་ཁྱབ་པ་རྣལ་མ་ངེས་ཚར་ཡོད་ན། ཨ་ནི་རྟགས་འགལ་བ་ལ་བརྟེན་ནས་བློ་ཕྱིན་ཅི་ལོག་ག་འདྲ་ཅིག་སྐྱེ་དགོས་རེད། སྐྱེ་ཐུབ་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ། དེས་ཀྱང་དེ་ལྟར་འདོད་ནའམ་ཞེའམ་བབ་ཅོལ་དུ་བཀོད་པ་ལ་ཕྱིས་ངེས་པའི་ཚེ་དེ་ལྟར་འགྱུར་ཞེས་སྟོན་པས་མི་འགལ་ལོ་སྟེ། དེ་ནི་འགལ་བའི་རྟགས་ལ་རྟགས་ཡང་དག་ཏུ་བཟུང་ན་ཕྱིན་ཅི་ལོག་ཏུ་ཕྱིན་ཅི་ལོག་བློ་སྐྱེ་གི་རེད། སྐྱེ་བ་ལ་དགོངས་ནས་ཨ་ནི་གོང་གསུངས་པ་ཡིན་དུས་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། དེས་ཀྱང་དེ་ལྟར་འདོད་ན་ཞེའམ་བབ་ཅོལ་དུ་བཀོད་པ་ལ་ཕྱིས་ངེས་པའི་ཚེ་དེ་ལྟར་འགྱུར་རོ་ཞེས་སྟོན་པས་མི་འགལ་ལོ་སྟེ། དོན་དག་སྙིང་དོན་འདྲ་བོ་དེ། ཨ་ནི་འགལ་བའི་རྟགས་ལ་རྟགས་ཡང་དག་ཏུ་བཟུང་ན་ཕྱིན་ཅི་ལོག་གི་བློ་སྐྱེ་གི་རེད་ཅེས་གསུངས་པ་རེད། དེ་ཕྱིན་ཅི་ལོག་གི་བློ་སྐྱེ་བ་ལ་དགོངས་ནས་ཨ་ནི་ཕྱོགས་གླང་གིས་གསུངས་པ་ཡིན་དུས་སྐྱོན་གང་ཡང་མེད་དོ་ཟེར་བ་རེད། འོ་ད་འདིའི་བར་དུ་དེ་ནས་ད་གང་གིས་རྟོགས་པའི་རྟགས་ཟེར་ཏེ་བཤད་པ་རེད། ས་བཅད་གཉིས་འདུག་བ། གང་གིས་རྟོགས་པའི་རྟགས་ཟེར། ད་གཉིས་པ་རྟགས་དེས་རྟོགས་པའི་བསྒྲུབ་བྱ་བཤད་པ་ལ་རྩ་བའི་ས་བཅད་གསུམ། མཚན་ཉིད་འགོད་པ་ཟེར་ན་ད་དེ་ནི་བསྒྲུབ་བྱ་གི་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་པ་རེད། བསྒྲུབ་བྱ་ཡང་དག་གི་མཚན་ཉིད་ངོས་བཟུང་བ་རེད། ཨ་ནི་བསྒྲུབ་བྱ་ཡང་དག་ལ་གནོད་པའི་བསལ་བ་ཡོད་རེད། བསལ་བ་བཤད་པ་རེད། ཚད་མའི་བསལ་བ་བརྗོད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བསྒྲུབ་བྱ་ཡང་དག་གི་མཚན་ཉིད་འགོད་པ་ལ་ཨ་ནི་རྩ་བའི་ས་བཅད་གསུམ་ཟེར་བ་རེད། རྣམ་གཅོད་ལ། མཚན་ཉིད་ཀྱི་རྣམ་གཅོད་ལ་ལྟོས་ནས་སྔར་བསྟན་པ་སྟེ། ལོག་རྟོག་དགག་པའི་ཆེད་དུ། དེ་ནས་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཟུར་ལྔ་ཡོད་མཁན་ཅིག་བཤད་པ་དང་ཟེར་བ། མཚན་ཉིད་ཀྱི་རྣམ་གཅོད་ལ་ལྟོས་ཏེ་སྔར་བསྟན་པ་སྟེ། ལོག་རྟོག་དགག་པའི་ཆེད་དུ། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཟུར་ལྔ་ཡོད་མཁན་ཅིག་གསུངས་པ་དང་། ཡོངས་གཅོད་ལ་ལྟོས་ནས་གཅིག་ཏུ་གྲུབ་པ་སྟེ། ཨ་ནི་རིགས་མི་མཐུན་བསལ་བའི་དབང་དུ་བྱས་ནས་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཟུར་གཅིག་བསྟན་པ་དང་ཟེར་བ་རེད། ད་འདི་ཁ་སང་མངོན་སུམ་དང་རྗེས་དཔག་མངོན་སུམ་ལ་སོགས་པའི་སྐབས་སུ་མཚན་ཉིད་ལ་གཉིས་ཡོང་གི་འདུག་ལོག་དཔེར་ན་རིགས་མི་མཐུན་བསལ་བའི་དབང་དུ་བྱས་ན་མངོན་སུམ་ལ་མ་འཁྲུལ་བ་ཙམ་གྱིས་ཆོག་ལོག་རྟོག་འགོག་པའི་དབང་དུ་བྱས་ན་རྟོག་བྲལ་མ་འཁྲུལ་བ་དགོས་ཟེར་བ་དང་གཅིག་པ་རེད། ཨ་ནི་མཚན་ཉིད་ཀྱི་རྣམ་གཅོད་ལ་ལྟོས་ནས་སྔར་བསྟན་པ་སྟེ། དེ་ནས་ལོག་རྟོག་འགོག་པའི་དབང་དུ་བྱས་ནས་ཕྱོགས་ཡང་དག་གི་མཚན་ཉིད་ཟུར་ལྔ་ཡོད་མཁན་ཅིག་བཤད་པ་དང་། ཡོངས་གཅོད་ལ་ལྟོས་ནས་གཅིག་ཏུ་གྲུབ་པ་སྟེ། རིགས་མི་མཐུན་བསལ་བའི་དབང་དུ་བྱས་ནས་ཨ་ནི་ཕྱོགས་ཡང་དག་གི་མཚན་ཉིད་ཟུར་གཅིག་ཡོད་མཁན་བཤད་པ། ཨ་ནི་དེ་དག་ལ་རྩོད་པ་མཚན་ཉིད་ཀྱི་ཟུར་དེ་དག་ལ་རྩོད་པ་སྤང་བ་དང་གསུམ་ཡོད་པའི་ནང་ནས་དང་པོ་ནི་ཟེར་བ་རེད། ཨ་ནི་མཚན་ཉིད་ལ་ལྟོས་ཏེ་སྔར་བསྟན་པ་ནི་ཟེར་བ་རེད། མདོ་ལས་ཟེར་ད་དེ་ཚད་མ་ཀུན་བཏུས་ལས་གསུངས་པ་རེད། མདོ་ལས་མཚན་ཉིད་ལྔ་ད་དེ་དང་པོ་ནི་ཟེར་དུས་ཕྱོགས་ཡང་དག་གི་མཚན་ཉིད། དེ་དང་པོ་དེ་རེད། དང་པོ་དེ་ནས་རྣམ་གཅོད་མཚན་ཉིད་ཀྱི་རྣམ་གཅོད་ལ་ལྟོས་ནས་སྔར་བསྟན་པ་ནི་ཟེར་དེ་རེད། མཚན་ཉིད་ཀྱི་རྣམ་གཅོད་ལ་ལྟོས་ཏེ་སྔར་བསྟན་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ་མདོ་ལས་མཚན་ཉིད་ལྔ་ལྡན་གསུངས་ཟེར་དེ་རེད། རྩ་བ་རེད། ཚད་མ་ཀུན་བཏུས་ཀྱི་ནང་དུ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལ། དེ་ནས་མཚན་ཉིད་བསྒྲུབ་བྱ་ཡང་དག་མཚན་ཉིད་ལ་ལོག་རྟོག་བཟློག་པའི་དབང་དུ་བྱས་ནས་ལྔ་ལྡན་ཟུར་ལྔ་ཡོད་མཁན་གྱི་ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཀྱི་གསུངས་འདུག་ཟེར་བ་རེད། མདོ་ལས་མཚན་ཉིད་ལྔ་ལྡན་གསུངས། མདོ་ཟེར་ན་ཚད་མ་ཀུན་བཏུས་རེད། ཚད་མ་ཀུན་བཏུས་ལས་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལ། ཨ་ནི་ལོག་རྟོག་བཟློག་པའི་དབང་དུ་བྱས་ནས་ལྔ་ལྡན་ཟུར་ལྔ་ཡོད་མཁན་གྱི་མཚན་ཉིད་ཅིག་གསུངས་བཞག་འདུག་ཟེར་བར་གསུངས། ཨ་ནི་རྩ་བ་བཤད། ད་འགྲེལ་བ་ཇི་སྐད་དུ་ཚད་མ་ཀུན་བཏུས་ལས། ངོ་བོ་ཁོ་ན་རྟེན་ད་ངོ་བོ་ཟེར་ཟུར་གཅིག་ནི་ངོ་བོ་ཟེར་བ་དང་། ཁོ་ན་རྟེན་བྱེད་པ་ཟེར་བ་དང་ཟུར་གཉིས། བདག་ཉིད་ཟེར་བ་དང་ཟུར་གསུམ། འདོད་པ་ཟེར་བ་དང་ཟུར་བཞི། མ་བསལ་བ་ཞེས་པ་དང་ཟུར་ལྔ་པ་དེ་རེད། ད་འདི་ལྔ་དེ་གསུངས་པ་རེད། འདི་ལྔའོ། འདི་ལྔ་དེ། མ་བསལ་ཞེས་བྱ་བ་དེ་ནི་ཆོས་ལྔ་ལྡན་ཟུར་ལྔ་ལྡན་ཡོད་མཁན་དེ་ཕྱོགས་ཡང་དག་གི་མཚན་ཉིད་དུ་གསུངས་ལ་ཟེར་བ་རེད། ད་རིམ་པ་བཞིན་དུ་ངོ་བོ་དང་ངོ་བོ་དང་ཁོ་ན་དང་བདག་ཉིད་དང་འདོད་པ་དང་མ་བསལ་བ་རིམ་པ་བཞིན་དུ་འགྲེལ་པ་རྒྱབ་འགྲོ་གི་རེད། དམིགས་བསལ་དེ་དགོས་ཡ་མི་འདུག་གང་ལྟར་དེ་རེད། ཨ་ནི་ཚད་མ་ཀུན་བཏུས་ཀྱི་ནང་དུ་དེ་ནི་ཕྱོགས་ཡང་དག་གི་མཚན་ཉིད་ལ་ཟུར་ལྔ་གསུངས་པ་རེད། ཟུར་དང་པོ་ངོ་བོ། ཟུར་གཉིས་པ་ཁོ་ན་རྟེན་བྱེད་པ། ཟུར་གསུམ་པ་བདག་ཉིད། ཟུར་བཞི་པ་འདོད་པ། ཟུར་ལྔ་མ་བསལ་བ་ཞེས་ཨ་ནི་ཆོས་ལྔ་ལྡན་གསུངས་ལ་ཟེར་ནས། དེ་ནི་མཚན་ཉིད་ཕྱོགས་ཡང་དག་གི་མཚན་ཉིད་ཟུར་ལྔ་ཡོད་མཁན་ཅིག་གསུངས་འདུག་ཟེར་བ་རེད། ད་དེ་དག་ལས་ཟུར་ལྔ་པོ་དེ་དག་ལས་ད་ཟུར་ལྔ་པོ་དེ་དག་ལས་ཟུར་ལྔ་པོ་དེ་རྣམས་ཀྱི་ནང་ནས་དང་པོ་ངོ་བོ་ཟེར་ཏེ་བཤད་པར་བྱ་བ་ལ་ངོ་བོ་ཞེས་པའི་དོན་དག་དང་། ངོ་བོ་ཞེས་ལབ་དགོས་པའི་དེ་ནི་ངོ་བོ་གི་རྣམ་གཅོད་རེད། ད་ངོ་བོ་གི་དགག་བྱ། ད་ངོ་བོ་ཟེར་བ་ཤེས་པ། ད་དང་པོ་ངོ་བོ་དེ་དག་ལས་ཟུར་ལྔ་པོ་དེ་དག་ལས་དེ་རྣམས་ཀྱི་ནང་ནས་དང་པོ་ངོ་བོ་ཟེར་བཤད་པ་ན་ངོ་བོ་གི་དོན་དག་ཤེས་པ་གཅིག་བྱས་རེད། ཨ་ནི་ངོ་བོ་ཞེས་པའི་ཚིག་གི་དགག་བྱ་ཤེས་པ་གཉིས་ཡོད་པའི་ནང་ནས་དང་པོ་ངོ་བོ་ཞེས་པའི་ཚིག་གི་དོན་དག་ནི་ག་རེ་བྱས་ནས་ངོ་བོ་ཞེས་བཤད་པ་རེད་ཟེར་ན། བསྒྲུབ་བྱར་བཟུང་བ། བསྒྲུབ་བྱར་བཟུང་བ། བསྒྲུབ་བྱར་བཟུང་བ་ན་ཚད་མས་གྲུབ་པ་དྲན་རུང་དུ་མེད་པ་སྟེ། ད་བསྒྲུབ་བྱ་ཡིན་ན་སྔར་གྲུབ་མ་ཚར་བ་ཅིག་སྔར་ཚད་མས་གྲུབ་མ་ཚར་བ་ཅིག་དགོས་ཀྱི་རེད་ཞེས་པའི་དོན་དག་རེད་ཟེར་བ། ད་བསྒྲུབ་བྱར་བཟུང་བ་ན་ཚད་མས་གྲུབ་པ་དྲན་རུང་ནས་མེད་པ་སྟེ། ཨ་ནི་བསྒྲུབ་བྱ་ཡིན་ན། དེ་ནི་སྔར་ཚད་མས་གྲུབ་མ་ཚར་བ་ཅིག་དགོས་ཀྱི་རེད་ཞེས་པའི་དོན་དག་རེད་ཟེར། ད་བསྒྲུབ་བྱ་ཡིན་ན་སྔར་གྲུབ་མ་ཚར་བ་ཅིག་དགོས་ཀྱི་ཡོད་རེད། དེ་བསྒྲུབ་བྱ་ཆགས་འགྲོ་གི་རེད་བ། བསྒྲུབ་བྱར་བཟུང་བ་ན་ཚད་མས་དྲན་རུང་ནས་མེད་པ་ཟེར་ན། ད་ངོ་བོ་ཞེས་པའི་དོན་དག་འདྲ་བོ་དེ་ཨ་ནི་བསྒྲུབ་བྱ་ཡིན་ན་སྔར་གྲུབ་མ་ཚར་བ་ཅིག་སྔར་ཚད་མས་གྲུབ་མ་ཚར་བ་ཅིག་དགོས་ཀྱི་རེད་ཟེར་བ་རེད། ད་དེའི་རྣམ་གཅོད་ཟེར་ན། ད་ངོ་བོ་ཞེས་པའི་ཚིག་དེ་གི་དགག་བྱ་ག་རེ། ངོ་བོ་ཞེས་པའི་ཚིག་དེ་གི་དེ་ནི་ངོ་བོ་ཞེས་པའི་ཟུར་དེ་གི་དགག་བྱ་ག་རེ་ཟེར་ན། དམ་བཅས་ཙམ་ནས་གྲུབ་ཟིན་པ་གཅོད་ཟེར་ན། སྔར་ཚད་མས་གྲུབ་ཚར་བ་དེ་ཚོ་ད་བསྒྲུབ་བྱ་མ་རེད་ཟེར་ནས་དེ་བཀག་པ་རེད་ཟེར། སྔར་ཚད་མས་གྲུབ་ཚར་བ་དེ་ཚོ་བསྒྲུབ་བྱ་ཡིན་པ་བཀག་པ་རེད་ཟེར་བ་རེད། དེ་རེད། ད་ངོ་བོ་ཟེར་བ་ངོ་བོ་ཟེར་དོན་དག་ངོ་བོ་ཞེས་པའི་ཟུར་གྱི་དགག་བྱ་གཉིས་ཡོད་རེད། དང་པོ། བསྒྲུབ་བྱར་བཟུང་བ་ཚད་མས་གྲུབ་པ་དྲན་རུང་མེད་པ་སྟེ། སྔར་གྲུབ་ཚར་བ། སྔར་ཚད་མས་གྲུབ་ཚར་བ་དེ་ཨ་ནི་བསྒྲུབ་བྱ་མ་རེད་ཞེས་པའི་དོན་དག་རེད་ཟེར་བ་རེད། ད་དེའི་རྣམ་གཅོད་ཟེར་ཏེ་ངོ་བོ་ཞེས་པའི་མཚན་ཉིད་ཀྱི་ཟུར་དེ་ཡི་དགག་བྱ་ག་རེ་རེད་ཟེར་ན། ཚད་མས་དམ་བཅས་ཙམ་ཉིད་ན་ཚད་མས་གྲུབ་ཟིན་པ་གཅོད་ཟེར་ན། སྔར་ཚད་མས་གྲུབ་ཚར་བ་དེ་ཚོ་བསྒྲུབ་བྱ་ཡིན་པ་ཕར་བཀག་པ་རེད་ཟེར་བ་རེད། ད་དེ་ངོ་བོ་ཞེས་པར་ངོ་བོ་ཞེས་པའི་དོན་དག་དང་ངོ་བོ་ཞེས་པའི་ཚིག་གི་དགག་བྱ་བཤད་པ་རེད། ད་དེ་ནི་དེ་རེད་བ། དེ་ནས་དེ་རེད་བ་ག་སོ་རེད། ད་གཉིས་པ་འདོད་པ་ལས་འོང་འདོད་པ། འདོད་པ་ནི་ངག་ཏུ་མ་བྱས་ཀྱང་ཞི་བའི་འདོད་པའོ་ཟེར་དུས་འདོད་པ་ཞེས་པའི་ཚིག་གི་དོན་དག་རེད། འདོད་པ་ཞེས་པའི་ཟུར་གྱི་འདོད་པ་ཞེས་པའི་མཚན་ཉིད་ཀྱི་ཟུར་དོན་དག་ག་རེ་ཟེར་ན། ངག་ཏུ་མ་བྱས་ཀྱང་ཞི་བའི་འདོད་པ་ཟེར་ན། ཞི་བའི་དུ་བསྒྲུབ་བྱར་འདོད་པ་ཟེར་ན། ཁ་ནས་མ་ལབ་ན་ཡང་སེམས་ཀྱི་ནང་གི་བསྒྲུབ་བྱར་འདོད་པ་དེ་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད་ཟེར་བ་རེད། འདོད་པ་ཞེས་པའི་ཚིག་གི་དོན་དག་ག་རེ། འདོད་པ་ཞེས་པའི་མཚན་ཉིད་ཀྱི་ཟུར་འདོད་པ་ཞེས་པའི་དོན་དག་ག་རེ་རེད་ཟེར་ན། ངག་ཏུ་མ་བྱུང་ཡང་ཞི་བའི་བསྒྲུབ་བྱར་འདོད་པ་ཟེར་ན། ཁ་ནས་དངོས་སུ་མ་ལབ་ན་ཡང་སེམས་ཀྱི་ནང་དུ་དེ་ནི་བསྒྲུབ་བྱ་ཡིན་པར་འདོད་པ་དེ་བསྒྲུབ་བྱ་རང་རེད་ཞེས་པའི་དོན་དག་རེད་ཟེར་བ་རེད། ད་དེའི་རྣམ་གཅོད་ག་རེ། དེའི་རྣམ་གཅོད། དེའི་རྣམ་གཅོད་ཟེར་ན། འདོད་པ་ཞེས་པའི་ཟུར་དེ་གིས་བཀག་ཡ་ག་རེ་བཀག་གི་ཡོད་རེད་ཟེར་ན། ད་བཀག་ཡ་འདི་བཀག་གི་ཡོད་རེད། དེ་ནས་བཀག་ཡ་དེ་འདི་རེད་ག་སོ་རེད། དེ་ནས་ག་སོ་ཁ་ནས་མ་ལབ། དེ་ནས་ཕྱི་རོལ་གྱི་ཨམ་ཅོག་ལ་མ་གོ་ན། ད་དེ་ནས་བསྒྲུབ་བྱ་ཆགས་ཀྱི་མ་རེད་བསམ་ནས། དེ་ནས་བསྒྲུབ་བྱ་མ་རེད། བསམ་པ་དེ་ད་ཁ་ནས་མ་ལབ་བྱས། དེ་ནས་ཁ་ནས་མ་ལབ། དཔེར་ན་མུ་སྟེགས་པ་ལྟ་བུའི་ཁ་ནས་མ་ལབ། ནང་པ་ལྟ་བུའི་ཨམ་ཅོག་གིས་མ་གོ་ན། ད་བསྒྲུབ་བྱ་མ་ཡིན་པ་ཆགས་ཀྱི་རེད་བསམ་པ་དེ། ཨ་ནི་བསྒྲུབ་བྱ་མ་ཡིན་པ་ཆགས་ཀྱི་རེད་བསམ་པ་དེ། དེ་ནི་བསྒྲུབ་བྱ་མ་ཡིན་པ་ཆགས་ཀྱི་མ་རེད་ཞེས་པའི་དོན་དག་བསྟན་དགོས་རེད། ད་བསྒྲུབ་བྱ་ཁ་ནས་མ་ལབ་རེད་བ། ཁ་ནས་མུ་སྟེགས་པའི་ཁ་ནས་མ་ལབ། ནང་པ་སངས་རྒྱས་པའི་ཨམ་ཅོག་ལ་མ་གོ་ན། དེ་ནི་ད་བསྒྲུབ་བྱ་ཆགས་ཀྱི་མ་རེད་བསམ་པ་དེ་ནོར་བ་རེད། འདི་འགྲིག་ཡོད་མ་རེད། དེ་ཡང་བསྒྲུབ་བྱ་རེད། དེ་ཡང་ཁ་ནས་མ་ལབ། སེམས་ཀྱིས་འདོད་ན་ཡང་ཁ་ནས་མ་ལབ། དེ་ནི་ནང་པས་ཧ་མ་གོ་ན་ཡང་ཁྱོད་རང་གི་འདོད་པ་དེ་སྒྲུབ། ཁྱེད་རང་གི་དེ་ཁ་ནས། དེ་ནས་ད་དེ་ག་སོང་དེའི་རྣམ་དཔྱོད་ཟེར་ན། ད་དེའི་རྣམ་དཔྱོད་ཟེར་ན་དེ་རེད། འདོད་པ་ཞེས་པའི་མཚན་ཉིད་ཀྱི་ཟུར་དེ་གི་དགག་བྱ་ཞིག་དགོས་རེད། ག་རེ་བཀག་གི་ཡོད་རེད་ཟེར་ན། ཨ་ནི་མུ་སྟེགས་པའི་ཁ་ནས་མ་བརྗོད། ནང་པ་སངས་རྒྱས་པའི་ཨམ་ཅོག་ལ་མ་གོ་ན། བསྒྲུབ་བྱ་མ་ཡིན་པར་འདོད་པ་དེ་འགྲིག་ཡོད་མ་རེད་ཟེར་ན་ཕར་བཀག་གི་ཡོད་རེད། ཨམ་ཅོག་ལ་མ་གོ་ན་ཡང་། དེ་ནས་མ་གོ་ན་ཡང་སེམས་ཀྱིས་འདོད་ཚར་ན་བསྒྲུབ་བྱ་ཆགས་པ་རེད་ཟེར་དགོས་རེད། བྱས་ཙང་འདི་ལབ་དགོས་རེད། གཙོ་བོ་དེ་དེའི་རྣམ་དཔྱོད་ཟེར། ད་དང་པོ་དེ་རིང་པོ་དེ་མ་ཤེས་ནས། དེའི་རྣམ་དཔྱོད་ཟེར་ནས། ད་དེའི་རྣམ་དཔྱོད་ཟེར། འདོད་པ་ཞེས་པའི་མཚན་ཉིད་ཟུར་དེ་གི་བཀག་ཡ་ག་རེ་བཀག་གི་ཡོད་རེད་ཟེར་ན། ཨ་ནི་མུ་སྟེགས་པ་དེ་དེ་འདྲས་བསམ་གི་ཡོད་རེད། ང་ཚོ་མུ་སྟེགས་པའི་ཁ་ནས་མ་ལབ། ནང་པ་སངས་རྒྱས་པའི་དེ་ཨམ་ཅོག་ལ་མ་གོ་ན། ང་ཚོའི་སེམས་ལ་འདོད་པ་ཡིན་ན་ཡང་ཨ་ནི་བསྒྲུབ་བྱ་ཆགས་ཀྱི་མ་རེད་བསམ་པ་ཅིག་ཡོད་རེད། འདི་དེ་ཁྱེད་རང་ནོར་སོང་བ་རེད། དེ་ཡང་བསྒྲུབ་བྱ་རེད་ཟེར་ནས། དེ་ཁོས་བསམ་པ་དེ་ཕར་བཀག་ནས་བསྒྲུབ་བྱ་ཡིན་པར་བསྟན་པ་དེ་འདིའི་རྣམ་དཔྱོད་རེད། རྣམ་དཔྱོད་དེ་རེད་ཟེར་དགོས་རེད། འོ་དེ་ཤེས་དགོས་རེད། མུ་སྟེགས་བྱེད་དག་རྒོལ་བས་མ་བརྗོད་ཅིང་། ཕྱི་རོལ་གྱིས་དངོས་སུ་མ་ཐོས་ན། བསྒྲུབ་བྱ་མ་ཡིན་པར་བསམས་ནས་ཏེ། ཨ་ནི་གྲངས་ཅན་པའི་གི་བསམ་གྱི་ཡོད་རེད། གྲངས་ཅན་པས་བསམ་གྱི་ཡོད་རེད། ང་ཚོ་གྲངས་ཅན་པའི་ཁ་ནས་མ་བརྗོད། མུ་སྟེགས་བྱེད་དག་རྒོལ་བས་མ་བརྗོད་ཅིང་ཟེར་ན། ང་ཚོ་གྲངས་ཅན་པའི་ཁ་ནས་མ་བརྗོད། ཕྱི་རྒོལ་གྱིས་དངོས་སུ་མ་ཐོས་ཟེར་ན། ནང་པ་སངས་རྒྱས་པའི་ཨམ་ཅོག་ལ་དངོས་སུ་མ་གོ་ན། བསྒྲུབ་བྱ་མ་ཡིན་པར་བསམ། ད་བསྒྲུབ་བྱ་མ་ཡིན་པ་ཆགས་འགྲོ་གི་རེད་སྙམ་དུ་བསམ་ནས། ཨ་ནི་ཁོ་གཡོ་སྒྱུ་གི་རྟགས། གཡོ་སྒྱུའི་རྟགས་ཅིག་བཀོད་ཀྱི་ཡོད་རེད། མིག་ལ་སོགས་པ་ཆོས་ཅན་ཟེར། ཆོས་ཅན་དེ་ཁ་ཐུག་བཀོད་པ་རེད། ད་འདུས་པ་མ་ཡིན་པའི་དོན་བྱེད་དེ། ད་འདི་གཡོ་སྒྱུ་རེད། ག་རེ་ཟེར་ན། ཁ་ནས་དེ་ནས་བདག་དོན་བྱེད་དེ་ལབ་ཡོད་མོད། དོན་དག་ལ་ཁོས་དེ་འདུས་པ་མ་ཡིན་པའི་གཞན་གྱི་དོན་བྱེད་དེ་ཟེར་དུས། དོན་དག་ལ་བདག་གི་དོན་བྱེད་དེ་ལབ་ཀྱི་ཡོད་རེད། ད་ཁ་ནས་ལབ་དུས་འདུས་པ་མ་ཡིན་པའི་གཞན་གྱི་དོན་བྱེད་དེ་ལབ་ཀྱི་ཡོད་རེད། ད་དེ་ནས་ལབ་ཀྱི་ཡོད་རེད། བྱས་ཙང་དོན་དག་ལ་ཁོས་ཀྱི་བསམ་བློ་ནང་ལ། དེ་ནས་འདུས་པ་མ་ཡིན་པ་བདག་གི་དོན་བྱེད་དེ་ལབ་དགོས་རེད། ད་འདུས་པ་མ་ཡིན་པའི་བདག་གི་དོན་བྱེད་པ་དེ། དེ་ནས་ཁོས་ཁ་ནས་ལབ་ཡོད་པ་རེད། ནང་པའི་ཨམ་ཅོག་ལ་གོ་ཡོད་མ་རེད། ད་གོ་མ་དུས་དེ་ནས་ད་ནང་པ་གི་བསྒྲུབ་བྱ་དེ་ནས། ནང་པ་ངོ་ལ་བསྒྲུབ་བྱ་ཆགས་ཀྱི་མ་རེད་བསམ་པ་རེད། བསྒྲུབ་བྱ་ཆགས་ཀྱི་མ་རེད་བསམ་པ་རེད། བསམ་ནས་ཨ་ནི་དེ་གཡོ་སྒྱུ་བྱས་ནས། དེ་ནི་འདུས་པ་མ་ཡིན་པའི་གཞན་གྱི་དོན་བྱེད་དེ། རྟགས་འདུས་ཤིང་བསགས་པའི་ཕྱིར། དཔེར་ན་མལ་ཆ་དང་སྟན་ལ་སོགས་པ་བཞིན། མལ་ཆ་ཟེར་ན་ཉལ་ཆས་ཀམ་པ་ལ་སོགས་པ་རེད། སྟན་ཟེར་ན་གདན་དང་ཉལ་ཁྲི་ལ་སོགས། མལ་ཆ་དང་སྟན་ལ་སོགས་པ་བཞིན་ཞེས་བཀོད་པ་ན་ཟེར་བ་རེད། ད་གཞན་དོན་ལ་བརྟགས་ནས་ཟེར། བསྒྲུབ་བྱར་གཞན་དོན་ལ་བརྟགས་ནས་རང་དོན་བསྒྲུབ་བྱར་སྒྱུར་ཐབས་ཀྱི་སྦྱོར་བ་ལ། ད་དེར་གཞན་དོན་ལ་བརྟགས་ནས་ཡིན་རྒྱུ། དེ་ནས་ཡིན་རྒྱུ། བདག་གི་དོན་བྱེད་པ་ཡིན་པ་ལ་ཁ་ནས་ལབ་དུས་གཞན་གྱི་དོན་བྱེད་དེ་ཟེར་རྟགས། དེར་ཁ་ནས་ཡིན་རྒྱུ་བདག་གི་དོན་བྱེད་པ་ལ་ཁ་ནས་གཞན་དོན་བྱེད་དེ་ཟེར་ལབ་ནས་རང་དོན་བསྒྲུབ་བྱ། རང་དོན་སྒྲུབ་པ་བདག་གི་དོན་སྒྲུབ་པ་དེ་སྒྱུར་ཐབས་ཀྱི་སྦྱོར་བ་ཟེར་ན་མགོ་སྐོར་བཏང་ཡག་གི་རྟགས་སྦྱོར་རེད། དེ་རྟགས་སྦྱོར་བཀོད་ནས་དེ་ནས་གཞན་དོན་མ་ཡིན་པ། དེ་གཞན་དོན་མ་ཡིན་པ་ཟེར་ན་གཞན་དོན་བྱེད་པ་དེ་ཁོའི་སེམས་ཀྱི་བསྒྲུབ་བྱ་མ་ཡིན་པ། དེ་ནི་མ་ཡིན་པ། དེ་ནི་བདག་གི་དོན་བྱེད་པ་དེ་བསྒྲུབ་བྱར་འདོད་པ་དེ། བསྒྲུབ་བྱར་འདོད་པ། དེ་གཞན་དོན་མ་ཡིན་པ། གཞན་དོན་མ་ཡིན་པ། དེ་ནི་ག་སོ་རེད་ད། གཞན་དོན་ཁོས་ཀྱི་གཞན་དོན་མ་ཡིན་པ། གཞན་དོན་བྱེད་པ་དེ་གཞན་དོན་མ་རེད། མ་ཡིན་པ་བསྒྲུབ་བྱར་འདོད་པ་དེ་ཕར་བཀག་པ་རེད་ཟེར་བ་རེད། ད་འདི་ནི་སྙིང་དོན་བསྡུས་ན་དེ་རེད། ཁོས་འདི་ཟེར་གྱི་འདུག་ཨ། ད་འདི་དོན་དག་ཚང་མ་བསྡུས་ནས། ད་དེའི་རྣམ་དཔྱོད་ཟེར་ན། དེའི་རྣམ་དཔྱོད་ཟེར་ན་འདོད་པ་ཞེས་པའི་མཚན་ཉིད་ཀྱི་ཟུར་དེ་གི་དགག་བྱ་ནི་ཟེར་དགོས་རེད། ད་འདི་བར་དུ་བཤད། ད་ ད་དེ་ནས་གཞན་དག་བསྡོམས་ནས་མུ་སྟེགས་བྱེད་དག་རྒོལ་བས་མ་བརྗོད་ཅིང་། ཕྱིར་རྒོལ་གྱིས་དངོས་སུ་མ་ཐོས་ན། བསྒྲུབ་བྱ་མ་ཡིན་པར་བསམས་ནས། མིག་ལ་སོགས་པ་ཆོས་ཅན། འདུས་པ་མ་ཡིན་པའི་གཞན་གྱི་དོན་བྱེད་དེ། འདུས་ཤིང་བསགས་པའི་ཕྱིར་མལ་ཆ་དང་སྟན་ལ་སོགས་པ་བཞིན་བཀོད་པ་ན། གཞན་དོན་དུ་བཏང་ནས་རང་དོན་སྒྲུབ་པ་སྒྱུ་ཐབས་ཀྱི་སྦྱོར་བ་ལ་གཞན་དོན་མ་ཡིན་པར་བསྒྲུབ་བྱར་འདོད་པ་གཅོད་དོ་སྟེ་ཟེར་བ་རེད། ཨ་ནི། གྲངས་ཅན་པའི་བསམ་པ་ལ་ང་ཚོ་གྲངས་ཅན་པའི་ཁ་ནས་མ་བརྗོད། ཕྱིར་རྒོལ་ནང་པ་སངས་རྒྱས་པའི་ཨམ་ཅོག་ལ་མ་གོ་ན། ད་བསྒྲུབ་བྱ་མ་ཡིན་པར་བསྒྲུབ་བྱ་མ་ཡིན་པ་ཆགས་ཀྱི་རེད་བསམ་ནས། ཨ་ནི་མགོ་སྐོར་བཏང་ཡག་གི་རྟགས་སྦྱོར་ཅིག་བཀོད་དགོས་རེད། མིག་སོགས་ཆོས་ཅན། འདུས་པ་མ་ཡིན་པའི་གཞན་དོན་བྱེད་དེ། འདུས་ཤིང་བསགས་པའི་ཕྱིར། དཔེར་ན་མལ་ཆ་དང་སྟན་ལ་སོགས་པ་བཞིན་ཞེས་བརྗོད་པའི་སྐབས་སུ། དེ་ནས། གཞན་དོན་གྱི་མིང་བཏགས་ནས་བདག་ཤེས་རིག་སྐྱེས་བུའི་དོན་བྱེད་པར་སྒྲུབ་ཀྱི་ཡོད་རེད། དེ་འདྲས་དེ་མགོ་སྐོར་བཏང་ཡག་གི་རྟགས་སྦྱོར་རེད། དེ་རྟགས་སྦྱོར་བཏང་གི་ཡོད་རེད། དེ་དུས་སྐབས་ལ། དེ་ནས་ཁོ་གིས་ད་གཞན་དོན་མ་ཡིན་པ། ཁོ་རང་གི་སེམས་ཀྱི་འདོད་པ་མ་ཡིན་པ་གཞན་དོན། གཞན་དོན། དེ་ནས་གཞན་དོན་བྱེད་པ་དེ་བསྒྲུབ་བྱར་འདོད་ཀྱི་ཡོད་རེད། གཞན་དོན་བྱེད། གཞན་གྱི་ད་ཁོ་རང་གི་སེམས་ཀྱི་གཞན་དོན་མ་ཡིན་པ། ཁ་ནས་ལབ་པའི་གི་གཞན་དོན་བྱེད་པ་ཟེར་དེ་བསྒྲུབ་བྱར་འདོད་ཀྱི་ཡོད་རེད། དེ་བསྒྲུབ་བྱར་འདོད་པ་དེ་བསྒྲུབ་བྱ་ཡིན་པ་བཀག་པ་རེད་ཟེར་བ་རེད། བཀག་པ་རེད། ད་འདི་བཀག་པ་རེད། ཁོ་གི་ག་རེ་ད། མིག་སོགས་ཆོས་ཅན། འདུས་པ་མ་ཡིན་པའི་གཞན་དོན་བྱེད་དེ་ཟེར་ཏེ་ཁོའི་བསྒྲུབ་བྱ་ཡིན་ཟེར་གོ་རེད། ཁོ་རང་གཞན་དོན་ངོ་མ་དེ་སེམས་ལ་ག་རེ། བདག་གི་དོན་བྱེད་དེ་ཟེར་ཡོད་རེད། ཁ་ནས་ལབ་དུས་འདུས་པ་མ་ཡིན་པའི་གཞན་དོན་བྱེད་དེ་ཟེར་ལབ་གོ་རེད། ད་ཁོས་བསམ་དུས་ཨ་ནི་མིག་སོགས་ཆོས་ཅན། འདུས་པ་མ་ཡིན་པའི་གཞན་དོན་བྱེད་དེ་ཟེར་ཏེ་བསྒྲུབ་བྱ་རེད་བསམ་པ་རེད། དམིགས་ཡུལ་ཁོས་ཁོ་རང་གི་སེམས་ཀྱི་ནང་ལ། དེ་ནས་གཞན་དོན་འདྲ་བོ་ག་རེ་ཡོད་རེད། བདག་གི་དོན་བྱེད་དེ་ཟེར་ཡོད་རེད། ད་ཡིན་རྒྱུ་བདག་གི་དོན་བྱེད་དེ་རེད་དེ། ཁ་ནས་ལབ་དུས་འདུས་པ་མ་ཡིན་གཞན་གྱི་དོན་བྱེད་དེ་ཟེར་བ་རེད། ད་རེད། ད་ཡིན་དུས་ཁོ་གི་གཞན་དོན་དེ་གཞན་དོན་བྱེད་པ་དེ་མ་རེད། གཞན་དོན་བྱེད་པ་དེ་མ་རེད་ཟེར་བ་རེད། དེ་མ་རེད་ཟེར་བ་རེད། ཁོ་གི་ད་ཅི་བསྒྲུབ་བྱ་དེ། དེ་ད་ངོ་མ་བྱས་ན་ཁོ་རང་གི་མིག་སོགས་ཆོས་ཅན། འདུས་པ་མ་ཡིན་པའི་གཞན་དོན་བྱེད་དེ་ཟེར་དུས་ག་ལ། ཁོ་རང་གི་སེམས་ཀྱི་ནང་ལ་བསྒྲུབ་བྱ་ངོ་མ་དེ་མིག་སོགས་ཆོས་ཅན། བདག་གི་དོན་བྱེད་དེ་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་ཁ་ནས་མར་ལབ་དུས་ཨ་ནི་མིག་སོགས་ཆོས་ཅན། འདུས་པ་མ་ཡིན་པའི་གཞན་དོན་བྱེད་དེ་ཟེར་ལབ་ཀྱི་རེད། ད་ཁོ་རང་གི་སེམས་ཀྱི་ནང་གི་བསྒྲུབ་བྱ་མ་ཡིན་པ། ཁ་ནས་ལབ་པའི་གཞན་དོན་བྱེད་པ་དེ་ནང་པའི་ངོ་ལ་བསྒྲུབ་བྱ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ད་དེ་བསྒྲུབ་བྱ་ཡིན་མདོག་མདོག་བྱེད་ཀྱི་རེད། དེ་ཁྱེད་རང་གི་གཞན་དོན་མ་གཏོགས་བསྒྲུབ་བྱ་མ་རེད་ཟེར་ཕར་བཀག་པ་རེད་ཟེར་གྱི་རེད། ད་དེ་ཚིག་གི་སྙིང་དོན་ཕར་བསྡུས་བཤད་ན། དེ་ནས་ད་ཁ་ནས་སེམས་ཀྱི་ནང་ལ་བསྒྲུབ་བྱར་མི་འདོད་པ་དེ་བསྒྲུབ་བྱ་མ་རེད་ཟེར་ཕར་བཀག་པ་རེད། ད་མདོར་ན་སྙིང་དོན་བསྡུས་བཤད་ན་སྐད་ཆ་མང་པོ་ཡིན། འདི་དཔེར་བརྗོད་ཙམ་རེད། དེའི་རྣམ་དཔྱོད་ཟེར། ད་དང་པོ་འདོད་པ་ཞེས་པའི་འདོད་པའི་ངག་ཏུ་མ་བརྗོད་ཀྱང་ཞེས་པའི་འདོད་པ་ཟེར། འདོད་པ་ཞེས་པའི་ཚིག་གི་དོན་དག་འདོད་པ་ཞེས་པའི་མཚན་ཉིད་ཟུར་གྱི་དོན་དག་ག་རེ་རེད་ཟེར་ན། ཁ་ནས་མ་ལབ་ན་ཡང་སེམས་ཀྱི་ནང་ལ་བསྒྲུབ་བྱར་འདོད་པ་དེ་བསྒྲུབ་བྱ་རེད་ཞེས་པའི་དོན་དག་རེད། ད་དེའི་རྣམ་དཔྱོད་ག་རེ་རེད་ཟེར་ན། ཨ་ནི་ཁ་ནས་ལབ་ཙམ་དེ་བསྒྲུབ་བྱ་ཡིན་པར་ཁས་ལེན་དགོས་རེད། ཁ་ནས་ལབ་པ་ཙམ་དེ་བསྒྲུབ་བྱ་ཡིན་པར་ཁས་ལེན་པ་དེ་ཕར་བཀག་གི་ཡོད་རེད་ཟེར་བ་དོན་དག་འདི་རེད། ད་འདི་ལ་ང་ཚོ་འདོད་པ་ནི་ངག་ཏུ་མ་བརྗོད་ཀྱང་ཞེས་པའི་འདོད་པ་ཟེར། འདི་ལ་ལག་པ་ལ་བཟུང་ས་ཅིག་ཏན་ཏན་དགོས་རེད། དཔེར་ན་ངོ་བོ་ཟེར་བའི་དོན་དག་ག་རེ་རེད་ཟེར་ན། ཚད་མས་གྲུབ་ཚར་བ་དེ་བསྒྲུབ་བྱ་མ་རེད་ཞེས་པའི་དོན་དག་རེད་ཟེར་བ་རེད། ཨ་ནི་ངོ་བོ་ཞེས་པའི་ཟུར་གྱི་དགག་བྱ་ག་རེ་རེད་ཟེར་ན། གྲུབ་ཚར་བ་དེ་བསྒྲུབ་བྱ་ཡིན་པ་བཀག་པ་རེད། ད་འདོད་པ་ཞེས་པའི་ཟུར་གྱི་དོན་དག་ག་རེ་རེད་ཟེར་ན། ཁ་ནས་མ་ལབ་ན་ཡང་སེམས་ཀྱིས་བསྒྲུབ་བྱར་འདོད་ཀྱི་ཡོད་ན་ཁོ་བསྒྲུབ་བྱ་རེད་ཞེས་པའི་དོན་དག་བསྟན་པ་རེད། ད་འདིའི་གི་རྣམ་དཔྱོད་དགག་བྱ་ག་རེ་རེད་ཟེར་ན། དེ་ནས་སེམས་ཀྱིས་མ་འདོད་ནི་སེམས་ཀྱིས་མི་འདོད་བཞིན་དུ་ཁ་ནས་ལབ་པ་དེ་བསྒྲུབ་བྱ་ཡིན་པ་དེ་བཀག་པ་རེད། ད་དོན་དག་འདི་རེད། སེམས་ཀྱིས་མ་འདོད་ཁ་ནས་ལབ་པ་དེ་བསྒྲུབ་བྱ་ཡིན་པར་འདོད་པ་དེ་བཀག་པ་རེད་ཟེར་དགོས་རེད། ད་དོན་དག་འདི་རེད། ད་ཁོས་གི་བདག་དོན་བྱེད་པ་དེ་ཁ་ནས་ལབ་ཡོད་མ་རེད། བདག་དོན་བྱེད་པ་དེ་ཁ་ནས་ལབ་ཡོད་མ་རེད། ཁ་ནས་ལབ་དུས་གཞན་དོན་བྱེད་པ་དེ་ལབ་གི་ཡོད་རེད། སེམས་ཀྱིས་གཞན་དོན་བྱེད་པ་དེ་སེམས་ཀྱིས་བསྒྲུབ་བྱར་འདོད་ཀྱི་ཡོད་མ་རེད། བྱས་ཙང་འདིའི་དགག་བྱ་ག་རེ། སྙིང་དོན་འདྲ་བོ་ག་རེ་རེད་ཟེར་ཏེ། དེ་ནས་སེམས་ཀྱིས་མི་འདོད་པར་ཁ་ནས་བརྗོད་པ་དེ་བསྒྲུབ་བྱ་ཡིན་པ་བཀག་པ་རེད། ཁོས་ག་རེ། སེམས་ཀྱིས་འདོད་ཀྱི་ཡོད་མ་རེད། ཁ་ནས་གཞན་དོན་བྱེད་དེ་ལབ་དགོས་རེད། དེ་གཞན་དོན་བྱེད་པ་དེ་བསྒྲུབ་བྱ་ཡིན་ཟེར། འོ་དེ་གཞན་དོན་བྱེད་ཁ་ནས་ཁྱེད་རང་ཁ་ནས་ལབ་པའི་སེམས་ཀྱིས་མི་འདོད་པར་ཁ་ནས་གཞན་དོན་བྱེད་པ། ཁ་ནས་ལབ་པ་ཙམ་དེ་བསྒྲུབ་བྱ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་གི་ལག་པ་ཟིན་ས་འདི་དགོས་རེད་བ། དེ་ནི་སེམས་ཀྱིས་མི་འདོད་པར་ལ། ཁ་ནས་ལབ་པ་ཙམ་དེ་བསྒྲུབ་བྱ་ཡིན་ཟེར་ཁས་བླངས་པ་དེ་བསྒྲུབ་བྱ་ཡིན་པ་བཀག་པ་རེད་ཟེར་དགོས་རེད། ད་དོན་དག་འདི་ལག་པ་འདི་བཟུང་དགོས་རེད། ང་ཚོ་བཟུང་ས་ཅིག་དགོས་རེད་བ། ད་འདོད་པ་ཞེས་པའི་དོན་དག་ག་རེ་རེད་ཟེར་ན། ཁ་ནས་མ་ལབ་ན་ཡང་སེམས་ཀྱིས་བསྒྲུབ་བྱར་འདོད་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད་ཟེར་དགོས་རེད། ཨ་ནི་དེ་གི་རྣམ་གཅོད་དགག་བྱ་ག་རེ་རེད་ཟེར་ན། མུ་སྟེགས་པས་ལབ་ཀྱི་ཡོད་རེད། སེམས་ཀྱིས་མི་འདོད་ན་ཡང་། ཁ་ནས་ལབ་པ། སེམས་ཀྱིས་མི་འདོད་ན་ཡང་ཁ་ནས་ལབ་པ་ཙམ་དེ་བསྒྲུབ་བྱ་ཡིན་ཞེས་པ་དེ། འདིས་བཀག་པ་རེད་ཟེར། བཀག་པ་འདིས་བཀག་པ་རེད་བྱས་ཙང་འདི་རེད། ད་དེ་དཔེར་བརྗོད་བཤད་པ་ཡིན་ན་འདི་འདྲ་རེད། དཔེར་ན། དེ་ནས་ག་སོ་རེད། མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར་ཟེར་ལབ་ཀྱི་ཡོད་རེད། ད་དེ་ནས་བྱས་ཙང་ཁོས་གཞན་དོན་བྱེད་པ་དེ་ཁོའི་སེམས་ཀྱིས་འདོད་ཀྱི་ཡོད་མ་རེད་དེ། ཁ་ནས་གཞན་དོན་བྱེད་དེ་ལབ་པ་རེད། ཁ་ནས་གཞན་དོན་བྱེད་པ་དེ། དེ་ནས་ག་སོ་རེད། གཞན་དོན་བྱེད་པ་དེ་ད་བསྒྲུབ་བྱ་ཡིན་པར་འདོད་པ་དེ་བསྒྲུབ་བྱ་མ་རེད། ཁ་ནས་ལབ་པ་ཙམ་བསྒྲུབ་བྱ་མ་རེད། སེམས་ཀྱིས་མ་འདོད་ན་ཁ་ནས་ལབ་པ་ཙམ་བསྒྲུབ་བྱ་ཆགས་ཀྱི་མ་རེད་ཟེར་བཀག་པ་རེད། དེ་དུས་ག་ལ་དེ་ནས་ག་སོ་རེད། བདག་དོན་བྱེད་དེ་ཟེར་ལབ་རྒྱུ་ཡིན་པ་ལ་ཁོ་གཡོ་སྒྱུ་བྱས་ནས་གཞན་དོན་བྱེད་དེ་ལབ་ཀྱི་ཡོད་རེད། ད་དེ་རེད། ངོ་མ་བྱས་ན་ད་ཁོ་དམིགས་ཡུལ་ངོ་མ་དེ་དེ་ནས་འདུས་བསགས་ཀྱི་རྟགས་ལ་བརྟེན་ནས་དེ་ནས་མིག་སོགས་དེ་བདག་གི་དོན་བྱེད་པ་སྒྲུབ་དགོས་ཀྱི་ཡོད་རེད། བདག་གི་དོན་བྱེད་པ་སྒྲུབ་ཀྱི་ཡོད་རེད། དེ་མ་ལབ་ནས་མགོ་སྐོར་བཏང་ནས་འདུས་བསགས་ཀྱི་རྟགས་ལ་བརྟེན་ནས་མིག་སོགས་དེ་གཞན་དོན་བྱེད་པ་སྒྲུབ་ཀྱི་ཡོད་རེད། གཞན་དོན་བྱེད་པ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་ང་ཚོ་འདི་ལ་འདོད་པ་ཞེས་པའི་དོན་དག་ག་རེ་རེད། འདོད་པ་ཞེས་པའི་མཚན་ཉིད་ཟུར་གྱི་དགག་བྱ་ག་རེ་རེད་ཟེར། ད་རེ་རེ་ད་འདོད་པ་ཞོག་ཟེར་ན་འདོད་པ་ཞེས་པའི་དོན་དག་ཞོག་འདིའི་དགག་བྱ་ཞོག་ཟེར་ན། འདོད་པ་ཟེར་ན་དེ་ནས་ཁ་ནས་མ་ལབ་ན་ཡང་སེམས་ཀྱིས་བསྒྲུབ་བྱར་འདོད་ན་ཁོ་བསྒྲུབ་བྱ་རེད་ཞེས་པའི་དོན་དག་རེད། འདིའི་གི་དགག་བྱ་ག་རེ་རེད་ཟེར་ན། མུ་སྟེགས་པ་དེ་ཚོས་དེ་ནས་སེམས་ཀྱིས་མི་འདོད་ན་ཡང་ཁ་ནས་ལབ་པ་དེ་བསྒྲུབ་བྱ་ཡིན་ཟེར་བ་དེ་ཁོ་བསྒྲུབ་བྱ་མ་རེད་ཟེར་ནས་བཀག་པ་རེད། ད་འདི་ལག་པ་དེ་ནས་དཔེར་བརྗོད་བཞག་ན། ཨ་ནི་གྲངས་ཅན་པའི་གི་དེ་ནས་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར་ཟེར་ལབ་པའི་སྐབས་སུ། སེམས་ཀྱི་ནང་ལ་མིག་སོགས་དེ་གཞན་དོན་བྱེད་པ་འདོད་ཀྱི་ཡོད་མ་རེད། ཡིན་ནའི་ཁ་ནས་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་ཟེར་ལབ་ཀྱི་ཡོད་རེད། ཨ་ནི་ཁ་ནས་ལབ་པའི་མིག་སོགས་གཞན་དོན་བྱེད་པ་དེ་བསྒྲུབ་བྱ་ཡིན་ཟེར་དགོས་རེད། འདི་བསྒྲུབ་བྱ་མ་རེད་ཟེར་བཀག་པ་རེད་ཟེར་དགོས་རེད། འོ་དོན་དག་འདི་རེད། ད་འདི་ཡིན་གཅིག་མིན་གཅིག་ཁོ་རང་དོན་ལག་པ་གཅིག་བཟུང་ས་གཅིག་དགོས་ཀྱི་རེད། ད་ཡང་ཁོ་གི་འདི་རེད། ཁ་སོ་ཡང་ཚུར་ལ་ལབ་པ་རེད། མུ་སྟེགས། གལ་ཏེ་སྨྲས་པ་ལ་རྗེས་འགྲོ་མེད་ན་སྐྱོན་ཡོད་ཀྱི་གཞན་དོན་མེད་ཀྱང་སྐྱོན་མ་ཡིན་ནོ་ཞེ་ན་སྟེ་ཟེར་དགོས་རེད། ད་ཁོས་ཚུར་ལབ་ཀྱོག་རེད། སྨྲས་པ་ལ་རྗེས་འགྲོ་མེད་ན་སྐྱོན་ཡོད་ཀྱི་གཞན་དོན་ལ་མེད་ཀྱང་སྐྱོན་མ་ཡིན་ནོ་སྟེ་ཟེར། མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར། དཔེར་ན་མལ་ཆ་དང་སྟན་ལ་སོགས་པ་བཞིན་ཞེས་པའི་རྟགས་བཀོད་ཙམ་ལ། རྟགས་ཁ་ནས་སྨྲས་ཙམ་ལ་རྗེས་འགྲོ་མེད་ན། ད་དེ་རྟགས་ལྟར་སྣང་ཆགས་ཀྱི་རེད་མ་གཏོགས་པའི་གཞན་དོན་གྱི་སྒྲུབ་ཆོས་བདག་ཟེར་བ་དེ་དཔེ་མཐུན་པའི་མལ་ཆ་དང་སྟན་ལ་མེད་ན་རྟགས་དེ་ལྟར་སྣང་ཆགས་ཀྱི་མ་རེད་ཟེར་བཅུག་ན་ཟེར་བ་རེད། ད་འདིར་གལ་ཏེ་སྨྲས་པ་ལ་རྗེས་འགྲོ་མེད་ན་སྐྱོན་ཡོད་ཀྱི་གཞན་དོན་ལ་མེད་ཀྱང་སྐྱོན་མ་ཡིན་ནོ་ཞེ་ན་སྟེ། མིག་སོགས་ཆོས་ཅན། གཞན་དོན་བྱེད་དེ། འདུས་ཤིང་བསགས་པའི་ཕྱིར། དཔེར་ན་མལ་ཆ་དང་སྟན་ལ་སོགས་པ་བཞིན་ཞེས་རྟགས་ཁ་ནས་སྨྲས་ཙམ་ལ། དེ་ནས་སྒྲུབ་ཆོས་དེ་དཔེའི་སྟེང་དུ་འགྲོ་གི་མེད་ན་རྟགས་ལྟར་སྣང་རེད་མ་གཏོགས། གཞན་དོན་གྱི་སྒྲུབ་ཆོས་བདག་ཟེར་བ་དེ་དཔེའི་སྟེང་དུ་འགྲོ་གི་མེད་ན་ཁོ་རྟགས་ལྟར་སྣང་ཆགས་ཀྱི་མ་རེད་ཟེར་བཅུག་ན་ཟེར་བ་རེད། དེ་ཡང་མ་ཡིན་ཏེ། དེ་ཡང་ད་མ་ཡིན་ཏེ། དེ་ཡང་འཐད་པ་མ་རེད། དེ་ཡང་འགྲིག་མི་འདུག་ཟེར་བ་རེད། སྨྲས་མ་ནས་གཉིས་ཀ་ལ་ཟེར། ད་ཁ་ནས་ལབ་ནའི་རེད། ཁ་ནས་མ་ལབ་ནའི་རེད། གང་ལྟར་རྟགས་ཀྱི་བསྒྲུབ་བྱ་དེ་སྨྲས་མ་སྨྲས་གཉིས་ཀ་ལ་རྟགས་ཀྱི་བསྒྲུབ་བྱ་ལ་ཁྱད་པར་མེད་པའི་ཕྱིར་རོ་སྟེ། ཁ་ནས་སྨྲས་ཀྱང་རུང་ཁ་ནས་མ་སྨྲས་ཀྱང་རུང་གང་ལྟར་སྒྲུབ་ཆོས་དཔེ་ལ། སྒྲུབ་ཆོས་དཔེ་ལ་རྗེས་འགྲོ་མེད་པ་ཡོད་པ་ཡིན་ན། སྒྲུབ་ཆོས་དེ་དཔེ་ལ་རྗེས་འགྲོ་མེད་པ་ཡོད་པ་ཡིན་ན། སྒྲུབ་ཆོས་སྐྱོན་ཅན་ཡིན་པ་ལ་ཁྱད་པར་རྩ་ནས་ཡོད་མ་རེད་ཟེར་བ་རེད། ད་དེ་ཡང་མ་ཡིན་ཏེ། དེ་ཡང་འཐད་པ་མ་ཡིན། ལན། ཁྱོད་རང་གི་རྩོད་པ་དེ་ཡང་འགྲིག་མི་འདུག་འཐད་པ་མ་ཡིན་ཏེ་ཟེར་བ་རེད། ད་འདི་ལ་གལ་ཏེ་སྨྲས་པ་ལ་རྗེས་འགྲོ་མེད་ན་སྐྱོན་ཡོད་ཀྱི་གཞན་དོན་ལ་མེད་ཀྱང་སྐྱོན་མ་ཡིན་ནོ་ཞེ་ན་སྟེ་ཟེར་ཡང་བསྐྱར་ཞུས་ན། དེ་ནི་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་ཤིང་བསགས་པའི་ཕྱིར། དཔེར་ན་མལ་ཆ་དང་སྟན་ལ་སོགས་པ་བཞིན་ཞེས་པའི་རྟགས་ཁ་ནས་བཀོད་ཙམ་ལ། དེ་ནི་སྒྲུབ་ཆོས་དེ་དཔེ་ལ་རྗེས་འགྲོ་མེད་ན་དེ་རྟགས་ལྟར་སྣང་རེད་མ་གཏོགས་ཞེ་འདོད་ཀྱི་སྒྲུབ་ཆོས་བདག་ལྟ་བུ་དཔེ་ལ་མེད་ན་དེ་རྟགས་ལྟར་སྣང་ཆགས་ཀྱི་མ་རེད་ཟེར་བཅུག་ན་ཟེར་བ་རེད། ཨེ་ནི་མ་ཡིན་ཏེ། དེའང་འཐད་པ་མ་ཡིན་ཏེ་ཟེར་བ་རེད། སྨྲས་མ་སྨྲས་གཉིས་ཀ་ལ་རྟགས་ཀྱི་ཨེ་ནི་བསྒྲུབ་བྱ་ཁྱད་པར་མེད་པའི་ཕྱིར་རོ་སྟེ། ཁ་ནས་སྨྲས་ཀྱང་རུང་ཁ་ནས་མ་སྨྲས་ཀྱང་རུང་གང་ལྟར་སྒྲུབ་ཆོས་དེ་མཐུན་དཔེ་ལ་རྗེས་འགྲོ་མེད་མཁན་དེ་འདྲ་ཡོད་པ་ཡིན་ན། ཨེ་ནི་སྒྲུབ་ཆོས་དེ་སྐྱོན་ཅན་ཡིན་པ་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། དེས་ན། དེས་ན་མཚམས་ཀྱིས་བཅད། བདག་ཉིད་ལ་གཞན་གྱིས་འདོད་ན་དཔེ་ལ་རྗེས་འགྲོ་མེད་དེ། མཚམས་ཀྱིས་བཅད། སློབ་དཔོན་དབྱིག་གཉེན་གྱིས་བདག་གཞན་ནི་ཞེན་ན་དེ་མ་གྲུབ་ཞེས་གསུངས་པ་ལྟར་རོ། ད་དེས་ན་མཚམས་ཀྱིས་བཅད། བདག་ཉིད་ལ་གཞན་གྱིས་འདྲེས་བརྗོད་ན་དཔེ་ལ་རྗེས་འགྲོ་མེད་དེ། མཚམས་ཀྱིས་བཅད། སློབ་དཔོན་དབྱིག་གཉེན་གྱིས་བདག་གཞན་ནི་ཞེན་ན་དེ་མ་གྲུབ་མཚམས་ཀྱིས་བཅད་ནས། ད་དེས་ན་ཟེར། དེས་ན་སྟེ། ད་དེས་ན་སྟེ། དེས་ན་སྟེ། ད་ཁ་ནས་སྨྲས་རུང་ཁ་ནས་མ་སྨྲས་ཀྱང་རུང་གང་ལྟར་སྒྲུབ་ཆོས་དེ་མཐུན་དཔེ་ལ་མེད་ན་སྒྲུབ་ཆོས་སྐྱོན་ཅན་ཡིན་པར་བསྟན་ཟིན་པ་རྒྱུ་མཚན་དེས་ན་སོ། ད་དེས་ན་སྟེ། ཁ་ནས་སྨྲས་རུང་ཁ་ནས་མ་སྨྲས་རུང་གང་ལྟར་སྒྲུབ་ཆོས་དེ་མཐུན་དཔེ་ལ་རྗེས་འགྲོ་མེད་ན་སྒྲུབ་ཆོས་སྐྱོན་ཅན་ཡིན་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ཟེར་བ་རེད། ཨ་ནི་བདག་ཉིད་ལ་གཞན་གྱིས་འདྲེས་བརྗོད་ན་དཔེ་ལ་རྗེས་འགྲོ་མེད་དེ། ཡིན་རྒྱུ་བདག་གི་དོན་བྱེད་ཟེར་བའི་གོ་བ་ཡིན་པ་ལ། བདག་གི་དོན་བྱེད་ལབ་རྒྱུ་ཡིན་པ་ལ། དེ་ནི་མགོ་སྐོར་བཏང་ནས་གཞན་གྱི་དོན་བྱེད་ལབ་བཞག་པ་ཡིན་ན། ལབ་པ་ཡིན་ན་ཟེར་བ་རེད། ཨ་ནི་ལབ་བཞག་པ་ཡིན་ན་དེ་ནས་ག་སོ་རེད། གཞན་ལབ་བཞག་པ་ཡིན་དེ་བཞག་པ་ཡིན་ན་དེ་ནས་ད་དེ་འདྲ་དེ་མཐུན་དཔེ་ལ་རྗེས་འགྲོ་མེད་པའི་ཁྱབ་པ་རེད་ཟེར་བ་རེད། ད་བདག་ཉིད་ལ་གཞན་གྱིས་འདྲེས་བརྗོད་ན་དཔེ་ལ་རྗེས་འགྲོ་མེད་དེ་སྟེ། ཁྱེད་རང་གི་ཞེ་འདོད་ལ་བདག་གི་དོན་བྱེད་པ་ཟེར་མཁན་དེ་ཡིན་པ་ལ། གཡོ་སྒྱུ་བྱས་ནས་གཞན་གྱི་དོན་བྱེད་པ་ཟེར་བ་དེ་སྒྲུབ་ཆོས་ལ་བཞག་གི་ཡོད་རེད། ད་འདི་མཐུན་དཔེ་ལ་རྗེས་འགྲོ་མེད་པའི་ཁྱབ་པ་རེད། དེ་འདྲ་བྱས་ན་མཐུན་དཔེ་ལ་རྗེས་འགྲོ་མེད་པའི་ཁྱབ་པ་རེད་ཟེར་བ་རེད། ད་དེས་ན་ཟེར་ན་མཚམས་ཀྱི་དེས་ན་སྟེ། ཁ་ནས་སྨྲས་ཀྱང་རུང་ཁ་ནས་མ་སྨྲས་ཀྱང་གང་ལྟར་སྒྲུབ་ཆོས་མཐུན་དཔེ་ལ་རྗེས་འགྲོ་མེད་པ་ཡིན་ན་སྒྲུབ་ཆོས་སྐྱོན་ཅན་ཡིན་པ་བསྟན་ཟིན་པ་རྒྱུ་མཚན་དེས་ན། བདག་ཉིད་ལ་གཞན་གྱིས་འདྲེས་བརྗོད་ན་དཔེ་ལ་རྗེས་འགྲོ་མེད་དེ་སྟེ། ཁྱེད་རང་གི་ཞེ་འདོད་ལ་བདག་གི་དོན་བྱེད་ཟེར་བའི་དོན་དག་ཡིན་པ་ལ་གཡོ་སྒྱུ་མགོ་སྐོར་བཏང་ནས་གཞན་གྱི་དོན་བྱེད་ཟེར་ནས་གཞན་དོན་བྱེད་པ་སྒྲུབ་ཆོས་སུ་བཞག་པ་དེ་མཐུན་དཔེ་ལ་རྗེས་འགྲོ་མེད་པའི་ཁྱབ་པ་རེད་ཟེར་བ་རེད། ཁྱབ་པ་ཡིན་ཏེ། ཇི་སྐད་དུ་སློབ་དཔོན་དབྱིག་གཉེན་གྱི་ཞལ་ནས་སོ། བདག་གཞན་ཞེ་ན་དེ་མ་གྲུབ་སྟེ། བདག་གི་ངོ་མ་བདག་གི་དོན་བྱེད་པ་ཡིན་པ་ལ། ངོ་མ་བདག་གི་དོན་བྱེད་ཟེར་ནས་ལབ་རྒྱུ་ཡིན་པ་ལ། མགོ་སྐོར་བཏང་ནས་གཞན་གྱི་དོན་བྱེད་ཟེར་ནས་དེ་གཞན་གྱི་དོན་བྱེད་པའི་སྒྲས་བརྗོད་པ་ཡིན་ན་དེ་འདྲའི་སྒྲུབ་ཆོས་དེ་མཐུན་དཔེ་ལ་རྗེས་འགྲོ་མ་གྲུབ་པ་ཡིན་ནོ་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་དེ་བཞིན་དུ། དེ་བཞིན་དུ། དེ་བཞིན་དུ། རྙེད་བྱེད་ཀྱི་སྦྱོར་བ་ལ་ཡང་རྗེས་འགྲོ་མེད་དེ། མེད་དེ། ཟེར། ད་དེ་བཞིན་དུ་རྙེད་བྱེད་ཀྱི་སྦྱོར་བ་ལ་ཡང་རྗེས་འགྲོ་མེད་དེ་ཟེར། ད་ཡང་འདི་རྒྱང་འཕེན་པའི་མགོ་སྐོར་བཏང་ཡང་རྟགས་ཅིག་རེད། ད་དེ་བཞིན་དུ་ཟེར། དེ་བཞིན་དུ་ཟེར་ན། གྲངས་ཅན་པས་བརྗོད་པའི་རྟགས་དེ་མཐུན་དཔེ་ལ་རྗེས་འགྲོ་མེད་པར་བསྟན་པ་དེ་ཡིས། དེ་བཞིན་དུ། དེ་བཞིན་དུ་ཟེར་ན། གྲངས་ཅན་པས་བརྗོད་པའི་རྟགས་དེ། མཐུན་དཔེ་ལ་རྗེས་འགྲོ་མེད་པར་བསྟན་ཚར་བ་དེ་ཡིས་ཟེར་བ་རེད། ཨ་ནི་རྙེད་བྱེད་ཀྱི་སྦྱོར་བའང་རྗེས་འགྲོ་མེད་པར་བསྟན་མེད་འགྲོ་བསྟན་ཟེར་ན། རྒྱང་འཕེན་པས་རྙེད་བྱེད་ཀྱི་རྟགས་ལ་ཡང་སྒྲུབ་ཆོས་མཐུན་དཔེ་ལ་རྗེས་འགྲོ་མེད་པར་སྐྱོན་བསྟན་པ་རེད་ཟེར་བ་རེད། ད་དེ་བཞིན་དུ་ཟེར་ན། ཨ་ནི་གཅིག་རེད། མཚམས་གཅིག་བཅད། རྙེད་བྱེད་ཀྱི་སྦྱོར་བ་ལ་ཡང་རྗེས་འགྲོ་མེད་དེ་ཟེར་མཚམས་གཅིག་བཅད། རེད། ད་དེ་ནས་རྙེད་བྱེད་སྦྱོར་བ་འོག་ལ་ཡོང་གི་འདུག་བ། དཔེར་བརྗོད་དེ། ད་དེ་དེ་བཞིན་དུ་སྟེ། གྲངས་ཅན་པས་ཀྱིས་བརྗོད་པའི་རྟགས་དེ་མཐུན་དཔེ་ལ་རྗེས་འགྲོ་མེད་པར་བསྟན་པ་དེ་ཡིས་ཟེར་བ་རེད། རྙེད་བྱེད་ཀྱི་སྦྱོར་བ་ལ་ཡང་རྗེས་འགྲོ་མེད་དེ་སྟེ། ཨ་ནི་རྒྱང་འཕེན་པས་ཁས་ལེན་པའི་རྙེད་བྱེད་ཀྱི་རྟགས་ལ་ཡང་སྒྲུབ་ཆོས་མཐུན་དཔེ་ལ་རྗེས་འགྲོ་མེད་པའི་སྐྱོན་བསྟན་པ་རེད་ཟེར་བ་རེད། འོ་ན་རྙེད་བྱེད་ཀྱི་སྦྱོར་བ་ག་འདྲ་རེད། རྙེད་བྱེད་རྒྱང་འཕེན་པའི་རྙེད་བྱེད་སྦྱོར་བ་དེ་ག་འདྲ་རེད་ཟེར་འདི་རེད། འདི་ལ་རྙེད་བྱེད་ཀྱི་སྦྱོར་བ་ཟེར་གྱི་རེད་ཁོ་ཚོ། འདི་ད་རྙེད་བྱེད་ཀྱི་སྦྱོར་བ་དེ་མགོ་སྐོར་བཏང་ཡའི་སྦྱོར་བ་རེད། ཡིན་གྱི་དམིགས་ཡུལ་འདྲ་བོ་དེ་ལུས་དང་སེམས་རྫས་གཅིག་སྒྲུབ་ཡས་རེད། ལུས་སེམས་རྫས་གཅིག་སྒྲུབ་ཡས་ཀྱི་ཆེད་དུ་མགོ་སྐོར་གནང་ཡས་ཀྱི་རྟགས་ཆོས་དེ་འདྲ་བཀོད་དགོས་པ་རེད་ཟེར་བ་རེད། ཨ་ནི་དེ་གཉིས་ཆོས་དེ་བུམ་པ་ཆོས་ཅན། མངོན་པར་གསལ་བའི་སེམས་པ་ཅན་གྱི་ལུས་ཀྱི་མཚན་ཉིད་ཀྱི་སྐྱེས་བུ། ད་འདི་ལ་བུམ་པ་ཆོས་ཅན་མཚམས་གཅིག་བྱས། མངོན་པར་གསལ་བའི་སེམས་པ་ཅན་གྱི་ལུས་ཀྱི་མཚན་ཉིད་ཀྱི་སྐྱེས་བུ་དང་ཟེར་ན་མཚམས་གཅིག་བྱས། བུམ་པ་གང་ཡང་རུང་བའི་གཉིས་པ་དང་བཅས་པ་ཡིན་ཏེ་ཟེར་མཚམས་གཅིག་བྱས། ཨུཏྤལ་མ་ཡིན་པའི་ཕྱིར་ཟེར་མཚམས་གཅིག་བྱས། རྩིག་པ་བཞིན་ཞེས་བྱ་བ་ལ་ཟེར་མཚམས་གཅིག་བྱས། ཨ་ནི་མངོན་པར་གསལ་བའི་སྐྱེས་བུ་དཔེ་རྩིག་པ་ལ་རྗེས་འགྲོ་མེད་དོ་ཟེར་མཚམས་བཅད་པ་རེད། དེ་རེད་བ། དེ་ནས། ད་དེ་བ་དེ་ཡིན་དུས་ཁོ་ད་བུམ་པ་ཆོས་ཅན་ད་བུམ་པ་དེ་རེད། བུམ་པ་ཆོས་ད་དེ་རེད་ཁ་སོ་རེད། བུམ་པ་ཆོས་ཅན་ཟེར་དུས་ཁོ་ན་རྒྱང་འཕེན་པའི་དམིགས་ཡུལ། ལུས་དང་སེམས་རྫས་གཅིག་པར་སྒྲུབ་པར་འདོད་ནས་ཨ་ནི། ཆོས་ཅན་ལ་བུམ་པ་ཞེས་བུམ་པ་ཆོས་ཅན་ལབ་པ་རེད། ད་རྒྱང་འཕེན་པའི་གི་ཁོ་རང་གི་དམིགས་ཡུལ་དེ་ལུས་སེམས་རྫས་གཅིག་ཏུ་སྒྲུབ་པར་འདོད་ནས་ཨ་ནི། ཆོས་ཅན་ལ་བུམ་པ་ཆོས་ཅན་བུམ་པ་ཆོས་ཅན་ཟེར་བ་རེད། མངོན་པར་གསལ་བའི་སེམས་པ་ཅན་གྱི་ལུས་ཀྱི་མཚན་ཉིད་སྐྱེས་བུ་དང་སྟེ། དང་སྟེ། དེ་ནས། ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་དང་ཞེས་པའི་གོ་བ་འདྲ་བོ་རེད། ཡིན་རྒྱུ་ད། མངོན་པར་གསལ་བའི་སེམས་པ་ཅན་ལུས་ཀྱི་མཚན་ཉིད་སྐྱེས་བུ་དང་སྟེ། ཨ་ནི་ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་དང་ཟེར་བ་རེད། ད་ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་ཞེས་པའི་གོ་བ་དེ་ག་རེ་རེད་ཟེར་ན། ཚེ་སྔ་མ་ནས་མ་འོངས་པའི་སྐྱེས་བུའི་ལུས་ཟེར་བ་རེད། ད་འདི་རེད་བ། བུམ་པ་ཆོས་ཅན་ཟེར་བ་རེད། ད་བུམ་པ་ཆོས་ཅན་བྱས། དེ་ནས་མངོན་པར་གསལ་བའི་སེམས་པ་ཅན་གྱི་ལུས་ཀྱི་མཚན་ཉིད་སྐྱེས་བུ་སྟེ། འདིའི་དོན་དག་དེ། དེ་ནས་འདིའི་དོན་དག་དེ་འདི་ཟེར་བ་རེད། མངོན་པར་གསལ་བའི་སེམས་པ་ཅན་གྱི་ལུས་ཀྱི་མཚན་ཉིད་སྐྱེས་བུ་སྟེ། ཚེ་སྔ་མ་ནས་མ་འོངས་པའི་སྐྱེས་བུའི་ལུས་དང་ཟེར་བ་དང་། དེ་ནས་བུམ་པ་གང་ཡང་རུང་བའི་གཉིས་པ་དང་བཅས་པ་ཡིན་ཏེ་ཟེར་ན། ཨ་ནི་བུམ་པ་གང་ཡང་རུང་བའི། དེ་ནས་རོགས་པ་དང་ཟླ་བ་ནི་དེ་གྲོགས་པོ་དང་བཅས་པ་ཡིན་ཏེ་ཟེར། གྲོགས་པོ་དང་བཅས་པ་ཡིན་ཏེ་ཟེར་བ། ད་བུམ་པ་ཆོས་ཅན་ཟེར། ད་བུམ་པ་ཆོས་ཅན། མངོན་པར་གསལ་བའི་སེམས་པ་ཅན་གྱི་ལུས་ཀྱི་མཚན་ཉིད་སྐྱེས་བུ་དང་སྟེ། དེ་ནས་ཚེ་སྔ་མ་ནས་མ་འོངས་པའི་ཚེ་སྔ་མ་ནས་མ་འོངས་སྐྱེས་བུའི་ལུས་དང་། བུམ་པ་གང་ཡང་རུང་བའི་གཉིས་པ་དང་བཅས་པ་ཡིན་ཏེ་སྟེ། དེ་ནས་བུམ་པ་གང་ཡང་རུང་བའི་གྲོགས་པོ་དང་བཅས་པ་ཡིན་ཏེ་ཟེར་བ་རེད། ཡིན་ཏེ། དེ་ནས་མེ་ཏོག་ཨུཏྤལ་མ་ཡིན་པའི་དངོས་པོ་ཡིན་པའི་ཕྱིར། དཔེར་ན། དེ་ནས་དཔེར་ན། དེ་ནས་བུམ་པའི་འགྲམ་གྱི་རྩིག་པ་བཞིན་ཞེས་བྱ་བའི་རྟགས་བཀོད་པ་རེད། ད་འདི་ལ་གཉིས་ཅན་སྦྱོར་བ་ཟེར་བ་རེད། ད་འདི་གཉིས་ཅན་སྦྱོར་བ་ཟེར་གྱི་སྦྱོར་བ། ད་འདི་འདི་ཁོ་ཚོ་འདི་ལ། དེ་རེད། ད་དེ་བཞིན་དུ་ད་དེ་བཞིན་དུ་ཟེར་ད་གི་ཞུ་མཚམས་གཅིག་བྱས། གཉིས་ཅན་སྦྱོར་བ་ལ་ཡང་རྗེས་འགྲོ་མེད་དེ་ཟེར་ན་མཚམས་གཅིག་བྱས། བུམ་པ་ཟེར་མཚམས་གཅིག་ཟེར། ད་དེ་བཞིན་དུ་སྟེ། དེ་ནས་གྲངས་ཅན་པས་བརྗོད་པའི་རྟགས་དེ། མཐུན་དཔེ་ལ་རྗེས་འགྲོ་མེད་པར་བསྟན་པ་ད་ག་རང་གིས། གཉིས་ཅན་སྦྱོར་བ་ལ་ཡང་རྗེས་འགྲོ་མེད་པར་བསྟན་ཏེ་ཟེར་ན། རྒྱང་འཕེན་པའི་གི་གཉིས་ཅན་གྱི་རྟགས་ལ་ཡང་སྒྲུབ་བྱེད་མཐུན་དཔེ་ལ་རྗེས་འགྲོ་མེད་པའི་སྐྱོན་བསྟན་པ་རེད་ཟེར་བ་རེད། འོ་ན་རྒྱང་འཕེན་པའི་གཉིས་ཅན་སྦྱོར་བ་དེ་ག་རེ་རེད་ཟེར་ན། བུམ་པ་ཆོས་ཅན་ཟེར་བ་རེད། ད་རྒྱང་འཕེན་པའི་དམིགས་ཡུལ་དེ་ལུས་དང་སེམས་རྫས་གཅིག་པར་སྒྲུབ་འདོད་ཡོད་རེད། དེ་སྒྲུབ་འདོད་ཡོད་པའི་རྐྱེན་གྱིས་ཨ་ནི་བུམ་པ་ཆོས་ཅན་ལབ་རེད། བུམ་པ་ཆོས་ཅན། མངོན་པར་གསལ་བའི་སེམས་པ་ཅན་ལུས་ཀྱི་མཚན་ཉིད་སྐྱེས་བུ་དང་སྟེ། དེ་ནས་ཚེ་སྔ་མ་ནས་མ་འོངས་པའི་སྐྱེས་བུའི་ལུས་དང་། བུམ་པ་གང་ཡང་རུང་བའི་གཉིས་པ་དང་བཅས་པ་ཡིན་ཏེ་སྟེ། ཨ་ནི་བུམ་པ་གང་ཡང་རུང་བའི་གྲོགས་པོ་དང་བཅས་པ་ཡིན་ཏེ། མེ་ཏོག་ཨུཏྤལ་མ་ཡིན་པའི་དངོས་པོ་ཡིན་པའི་ཕྱིར། དཔེར་ན། བུམ་པའི་འགྲམ་གྱི་རྩིག་པ་བཞིན། དེ་འདི་རྟགས་བཀོད་པ་རེད། ཞེས་བཀོད་པ་ལ། ཞེས་གཉིས་ཅན་སྦྱོར་བ་འདིར་ཞེས་བཀོད་པ་ལ། དེ་ནི་མངོན་པར་གསལ་བའི་སྐྱེས་བུ་དཔེ་རྩིག་པ་ལ་རྗེས་འགྲོ་མེད་དོ་སྟེ། ད་སྒྲུབ་ཆོས་འདི་རེད། སྒྲུབ་ཆོས། ཚེ་སྔ་མ་ནས་མ་འོངས་པའི་སྐྱེས་བུའི་ལུས་དེ། ཨ་ནི་དཔེ་རྩིག་པའི་སྟེང་དུ་རྗེས་འགྲོ་མེད་པ་རེད། རྗེས་འགྲོ་མེད་པའི་སྐྱོན་བསྟན་པ་རེད་ཟེར་བ་རེད། བྱས་ཙང་མངོན་པར་གསལ་བའི་སྐྱེས་བུ། མངོན་པར་གསལ་བའི་སྐྱེས་བུ་ཟེར་ན། ཚེ་སྔ་མ་ནས་མ་འོངས་པའི་སྐྱེས་བུའི་ལུས་ཟེར་བ། ལུས་དེ་དཔེ་རྩིག་པ་ལ་རྗེས་འགྲོ་མེད་པའི་སྐྱོན་བསྟན་པ་རེད་ཟེར་བ་རེད། ཨ་ནི་དེ་གཉིས་ཀྱིས་ཟེར། ད་དེ་གཉིས་ཀྱིས་ཟེར་དུས་ག་ལ་རྒྱང་འཕེན་པའི་གཉིས་སྐྱེ་གི་སྦྱོར་བ་ལ། སྒྲུབ་ཆོས་མཐུན་དཔེ་ལ་རྗེས་འགྲོ་མེད་པའི་སྐྱོན་བསྟན་པ་དེ་ཉིད་ཀྱིས། ཕྱོགས་དང་མཐུན་ཕྱོགས་གང་ཡང་རུང་བ་ཡིན་པའི་ཕྱིར་ཞེས་པའི་དེ་ནས་ད་ཕྱོགས་དང་མཐུན་ཕྱོགས་གང་ཡང་རུང་བ་ཞིག་ཕྱོགས་དང་མཐུན་ཕྱོགས་གང་ཡང་རུང་བ་ཡིན་པའི་ཕྱིར། ཞེས་བྱ་བའི་དེ་ནས་ཚད་མའི། ཞེས་བྱ་བ་ལ་ཡང་ཚད་མའི་བསལ་བ་ཞུགས་པ་ཡིན་ཏེ་ཟེར་བ་རེད། ད་དེ་ཉིད་ཀྱིས་ཟེར་ན་རྒྱང་འཕེན་པའི་གཉིས་སྐྱེའི་སྦྱོར་བ་ལ། སྒྲུབ་ཆོས་མཐུན་དཔེ་ལ་མེད་པར་བསྟན་པ་དེ་ཉིད་ཀྱིས་ཕྱོགས་དང་མཐུན་ཕྱོགས་གང་ཡང་རུང་བ་ཡིན་པའི་ཕྱིར་ཞེས་བྱ་བ་ལ་ཚད་མའི་བསལ་བ་ཞུགས་པ་ཡིན་ཏེ་ཟེར་བ་རེད། ཨ་ནི་ཚོགས་གཅིག་བཀོད་ན་ནི་ཕྱོགས་ཆོས་དང་། འདི་ག་ལ་ཚོགས་འདི་ལ་རྟགས་ཚོགས་པའི་སྤྱི་བཀོད་ན་ནི་དེ་ནི་ཕྱོགས་ཆོས་དང་རྗེས་འགྲོ་གཉིས་ཀ་མེད་པའི་སྐྱོན། རྟག་པའི་སྤྱི་བཀོད་ན་ནི་དེ་ནི་ཕྱོགས་ཆོས་དང་རྗེས་འགྲོ་གང་རུང་མེད་པའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་འདི་བར་དུ་བཤད་པ་རེད། མདོར་ན་འདི་བར་དུ་ངོ་བོ་ཞེས་པའི་དོན་དག་གཅིག་ངོ་བོ་ཞེས་པའི་མཚན་ཉིད་ཀྱི་དགག་བྱ། དེ་ནས་འདོད་པ་ཞེས་པའི་དོན་དག་འདོད་པ་ཞེས་པའི་མཚན་ཉིད་ཀྱི་ཟུར་གྱི་དགག་བྱ་གཉིས་བཤད་པ་རེད། ད་ངོ་བོ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། ཚད་མས་གྲུབ་ཚར་བ་དེ་ཚོ་བསྒྲུབ་བྱ་མ་ཡིན་ཞེས་པའི་དོན་དག་བསྟན་པ་རེད། དགག་བྱ་ག་རེ་རེད་ཟེར་ན། དེ་ནས་དགག་བྱ་ག་རེ་རེད་ཟེར་ན། དང་པོ་དེ་རེད། དང་པོ་ངོ་བོ་ཟེར་བའི་དོན་དག་ག་རེ་རེད་ཟེར་ན། ད་ཚད་མས་མ་གྲུབ་པ་ཅིག་བསྒྲུབ་བྱ་དགོས་ཞེས་པའི་དོན་དག་རེད། དང་པོ་ངོ་བོ་ཞེས་པའི་དོན་དག་དེ། སྔར་ཚད་མས་མ་གྲུབ་པ་ཅིག་ད་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད། དགག་བྱ་ག་རེ་རེད་ཟེར་དུས། དེ་ནས་ཚད་མས་གྲུབ་ཚར་བ་དེ་དགག་བྱ་ཡིན་པར་བཀག་པ་རེད། ད་འདོད་པ་ཞེས་པའི་དོན་དག་ག་རེ་རེད་ཟེར་ན། ཁ་ནས་མ་ལབ་ན་ཡང་སེམས་ཀྱིས་བསྒྲུབ་བྱར་འདོད་ན་ད་ག་རང་བསྒྲུབ་བྱ་རེད་ཞེས་པའི་དོན་དག་རེད། དགག་བྱ་ག་རེ་དགག་པ་རེད་ཟེར་ན། སེམས་ཀྱིས་མ་འདོད་ན་ཡང་ཁ་ནས་ལབ་པ་དེ་བསྒྲུབ་བྱ་ཡིན་ཞེས་པ་དེ་ཕར་བཀག་པ་རེད། ད་དེ་གཉིས་དེ་ལག་པ་ལ་བཟུང་དགོས་རེད། ད་དེ་ནས་བདག་ཉིད་ཟེར་དེ་བྱུང་བ་རེད་ད། དེ་ག་སོ་རེད། ངོ་བོ་ཁོ་ན་རྟེན་བྱེད་པ། བདག་ཉིད་འདོད་དང་མ་བསལ་བ་ཞེས་པའི་ད་བདག་ཉིད་ཞེས་དོན་དག་བདག་ཉིད་ཟེར་ན། ཨ་ནི་རང་ཉིད་ཞེས་པའི་དོན་དག་རེད། བདག་ཉིད། བདག་ཉིད་ཞེས་པའི་དོན་དང་དེའི་དགག་བྱ་ཤེས་དགོས་རེད་བ། དེའི་དགག་བྱ་ཤེས་དགོས་དུས་ད། བདག་ཉིད་ནི་བསྟན་བཅོས་ལས་བཤད་པ་མ་ཡིན་གྱི་རྒོལ་བ་རང་འདོད་པའོ་སྟེ། བདག་ཉིད་ཞེས་པའི་དོན་དག་དེ། རྒོལ་བ་དེས་ཁས་བླངས་པའི། རྒོལ་བ་དེས་ཁས་བླངས་པའི་བསྟན་བཅོས་ནས་བཤད་ཚད་ཐམས་ཅད། དེ་བསྒྲུབ་བྱ་ལ་ཁས་ལེན་དགོས། བསྒྲུབ་བྱ་རེད་ཞེས་པའི་དོན་དག་མ་རེད། དེ་ནི་གང་ཟག་ཁོ་རང་གི་སྐབས་ད་ག་རང་དུ། སྐབས་ད་ག་རང་དུ་འདོད་པ་དེ་ཨ་ནི་སྐབས་ཀྱི་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད་ཟེར་བ་རེད། ད་འདི་བདག་ཉིད་ནི་བསྟན་བཅོས་ལས་བཤད་པ་མ་ཡིན་གྱི་རྒོལ་བ་རང་ཉིད་འདོད་པའོ་ཟེར་ན། བདག་ཉིད་ཞེས་པའི་དོན་དག་ག་རེ་རེད་ཟེར་ན། རང་ཉིད་ཟེར་བ་རེད། རང་ཉིད་ཞེས་པའི་དོན་དག་ག་རེ་རེད་ཟེར་ན། ཨ་ནི་གང་ཟག་རང་ཉིད་ཀྱིས་ཁས་ལེན་པའི་བསྟན་བཅོས་ནང་དུ་བཤད་ཚད་ཐམས་ཅད་བསྒྲུབ་བྱ་མ་རེད། སྐབས་ཐོག་དེ་ལ་གང་ཁས་ལེན་པ་དེ་བསྒྲུབ་བྱ་རེད་ཞེས་པའི་དོན་དག་རེད་ཟེར་བ་རེད། ད་དེའི་རྣམ་དཔྱོད་ཟེར། ད་དེའི་རྣམ་དཔྱོད། ད་དེའི་རྣམ་དཔྱོད་ནི་ཟེར་ན། ཨ་ནི་བདག་ཉིད་ཞེས་པའི་ཚིག་དེ་གི་དགག་བྱ་ག་རེ་བཀག་གི། དགག་བྱ་ག་རེ་ཟེར་ན་ཟེར་བ་རེད། ཨ་ནི་དེ་རེད། ཁ་ཅིག་བསྟན་བཅོས་ལས་མཐོང་བ་ཐམས་ཅད་བསྒྲུབ་བྱ་ཡིན་པས་དེས་གནོད་ན་ཡང་གཏན་ཚིགས་དང་དམ་བཅའི་སྐྱོན་ཡིན་ཏེ། དཔེར་ན་སྒྲ་མི་རྟག་པར་སྒྲུབ་པ་ལ། སྒྲ་མི་སྒྲུབ་པ་ལ་བསྟན་བཅོས་ལས་སྒྲ་ནམ་མཁའི་ཡོན་ཏན་དུ་བཤད་པ་དང་འགལ་ལོ་ཞེས་ཟེར་བ་གཅོད་དོ་སྟེ་ཟེར་བ་རེད། ད་འདི་དགག་བྱ་ག་རེ་རེད་ཟེར་ན། ཁ་ཤས་འདི་རེད་ལབ་ཀྱི་འདུག་ཟེར་བ་རེད། ཨ་ནི་གང་ཟག་རྩོད་པ་རྒྱག་པའི་གང་ཟག་དེ་དཔེར་ན་མུ་སྟེགས་པ་དང་ནང་པ་ལྟ་བུ་ཡིན་ན། ད་མུ་སྟེགས་པ་དང་ནང་པ་གཉིས་རྩོད་པ་རྒྱག་པའི་སྐབས་སུ་ཟེར་བ་རེད། རྩོད་པ་རྒྱག་པའི་སྐབས་སུ་ཨ་ནི་མུ་སྟེགས་པ་ཁོ་རང་གིས་ཁས་ལེན་པའི་གཞུང་ན་བཤད་ཚད་ཐམས་ཅད་དང་འགལ་སོང་ན། དེ་ནི་སྐྱོན་ཆགས་ཀྱི་རེད། བཤད་ཚད་ཐམས་ཅད་ནི་འགལ་ན་སྐྱོན་རེད། ཅེས་དཔེར་ན་འདི་འདྲ་རེད། མུ་སྟེགས་པ་དང་ནང་པ་གཉིས་རྩོད་པ་རྒྱག་པའི་སྐབས་ཅིག་ལ། ཨ་ནི་མུ་སྟེགས་པའི་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་ཀྱི་ཡོད་རེད། ད་མི་རྟག་པ་སྒྲུབ་ཀྱི་ཡོད་རེད། ད་དེ་འདྲའི་སྒྲུབ་བསྡད་པ་ཡིན་ན་མུ་སྟེགས་པའི་ཁོ་རང་གི་གཞུང་ནང་ལ་སྒྲ་རྟག་པ་ནམ་མཁའི་ཡོན་ཏན་ཡིན་པར་གསུངས་པ་རེད། དེ་དང་འགལ་གྱི་འདུག་ཟེར་བའི། འགལ་གྱི་འདུག་བསམ་པ་རེད། འགལ་གྱི་འདུག་བསམ་པ་རེད། འགལ་གྱི་འདུག་བསམ། དེ་ནས་འགལ་འགྲོ་གི་འདུག་བསམ་པ་རེད། དེ་མ་རེད་ཟེར་བ་རེད། སྐབས་ཐོག་ག་རེ་ཁས་ལེན་པ་ཡིན་ན་ཁོ། དེ་ནས་སྐབས་འདི། སྐབས་ཐོག་ག་རེ་ཁས་ལེན་པ་དེ་བསྒྲུབ་བྱ་རེད་མ་གཏོགས་པའི། དེ་ནས་ ཁོ་གིས་ཁས་ལེན་པའི་གཞུང་ནས་བཤད་ཚད་ཐམས་ཅད་བསྒྲུབ་བྱ་ཡིན་པ་ཕར་བཀག་པ་རེད། ད་དོན་དག་འདི་ཚིག་རིང་པོ་དེ་དོན་དག་ག་རེ་རེད་ཟེར་ན། ད་དེ་ནས་དང་པོ་དེ་བདག་ཉིད་ཀྱི་དོན་དག་ག་རེ་རེད་ཟེར་ན། བདག་ཉིད་ནི་བསྟན་བཅོས་ལས་བཤད་པ་མ་ཡིན་གྱི་རྒོལ་བ་རང་ཉིད་འདོད་པའོ་ཟེར་ན། དེ་བདག་ཉིད་ཟེར་བའི་དོན་དག་དེ་ག་རེ་རེད་ཟེར་ན། རྒོལ་བ་ཁོ་རང་གིས་སྐབས་ཐོག་ད་ག་རང་དུ་ཁས་ལེན་པ་དེ་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད་ཟེར་བ་ད་འདི་རེད། བདག་ཉིད་ནི་བསྟན་བཅོས་ལས་བཤད་པ་མ་ཡིན་གྱི་རྒོལ་བ་རང་འདོད་པའོ་སྟེ། དོན་དག་བསྡུས་ན། བདག་ཉིད་ཞེས་པའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། རྩོད་པ་རྒྱག་མཁན་གང་ཟག་ཁོས་ཀྱི་སྐབས་ཐོག་ད་ག་རང་དུ་ཁས་ལེན་པ་དེ་བསྒྲུབ་བྱ་རེད་ཞེས་པའི་དོན་དག་བསྟན་པ་རེད། ད་དེའི་རྣམ་གཅོད་དགག་བྱ་ག་རེ་བཀག་པ་རེད་ཟེར་ན། དེ་ནི་ཁོ་གིས་ཁས་ལེན་པའི་བསྟན་བཅོས་ནས་བཤད་ཚད་ཐམས་ཅད་བསྒྲུབ་བྱ་ཡིན་པ་བཀག་པ་རེད། ད་འདི་ལབ་ཀྱི་ཡོད་རེད། ད་དེ་དཔེར་བརྗོད་བཤད་པ་ཡིན་ན་ག་རེ་བཤད་པ་རེད་ཟེར་ན། ཨ་ནི་གྲངས་ཅན་པ་དང་ནང་པ་གཉིས་རྩོད་པ་བརྒྱབ་པའི་སྐབས་སུ་གྲངས་ཅན་པ་གིས་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ། ཨ་ནི་ཁོ་རང་གི་བསྟན་བཅོས་ནས་བཤད་པ། ཁོ་རང་གི་བསྟན་བཅོས་ནང་དུ་སྒྲ་རྟག་པ་ནམ་མཁའི་ཡོན་ཏན་ལས་བཤད་པ། དེ་དང་འགལ་བ་དེ། ཨ་ནི་དེ་དང་འགལ་བ་དེ་ཚོ། དེ་དང་འགལ་བ་དེ་དང་འགལ་འགྲོ་བ་ཡིན་དུས། ཨ་ནི་ཁྱོད་རང་གི་བསྟན་བཅོས་ནས་བཤད་ཚད་ཐམས་ཅད་བསྒྲུབ་བྱ་རེད་ཟེར་ནས་འདོད་ཀྱི་ཡོད། ཁ་ཅིག་གིས་དེ་བཀག་པའི་ཆེད་དུ་རེད་ཟེར་གྱི་རེད། ད་ང་ཚོ་ད་ལྟ་བདག་ཉིད་ཞེས་པའི་གོ་བ་ཅིག་ལེན་དགོས་རེད་བ། བདག་ཉིད་ནི་བསྟན་བཅོས་ལས་བཤད་པ་མ་ཡིན་གྱི་རྒོལ་བ་རང་འདོད་པའོ་སྟེ། བདག་ཉིད་ཟེར་ན་རྒོལ་བ་ཁོ་རང་གི་སྐབས་ཐོག་ད་ག་རང་དུ་ཁས་ལེན་པ་དེ་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བསྟན་པ་རེད། ད་དེའི་རྣམ་གཅོད་ཟེར་ན། ཨ་ནི་བདག་ཉིད་ཞེས་པའི་མཚན་ཉིད་ཟུར་དེ་དགག་བྱ་ག་རེ་རེད་ཟེར་ན། འདི་རེད། ཁ་ཅིག་བསྟན་བཅོས་ལས་མཐོང་བ་ཐམས་ཅད་བསྒྲུབ་བྱ་ཡིན་པས་དེ་ལ་གནོད་ན་ཡང་། གཏན་ཚིགས་དང་དམ་བཅའི་སྐྱོན་ཡིན་ཏེ། དཔེར་ན་སྒྲ་མི་རྟག་པར་སྒྲུབ་པ་ལ་བསྟན་བཅོས་ནས་སྒྲ་ནམ་མཁའི་ཡོན་ཏན་དུ་བཤད་པ་འགལ་ལོ་ཟེར་བ་གཅོད་དོ་སྟེ། དེ་ནས། རྩོད་པ་རྒྱག་མཁན་གང་ཟག་ཁོས་ཁས་ལེན་པའི་བསྟན་བཅོས་ནས་བཤད་ཚད་ཐམས་ཅད་བསྒྲུབ་བྱ་ཡིན་པར་འདོད་པ་དེ་ཕར་བཀག་པ་རེད་ཟེར་བའི་དོན་དག་འདི་རེད། དེ་ནས་བསྒྲུབ་བྱ་ཡིན་པར་འདོད་པ་བཀག་པ་རེད་ཟེར་བ་རེད། དེ་ནས་འདི་བཀག་པ་རེད། འདི་བཀག་པ་རེད། ད་དོན་དག་འདི་རེད། འདི་བཤད་པ་རེད་བ། དཔེར་ན་ཁོ་གིས་འདི་དཔེ་བྱས་འདི་འདྲས་རེད། ག་སོ་རེད། དཔེར་ན་མུ་སྟེགས་པ་གྲངས་ཅན་པ་དང་ནང་པ་རྩོད་དུས་གྲངས་ཅན་པ་གིས་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡོང་དུས་གང་ལ། ད་འདི་འགྲིག་ཡོད་མ་རེད། ཁྱོད་རང་གི་བསྟན་བཅོས་ནང་དུ། དེ་ནས་ཁྱོད་རང་གི་བསྟན་བཅོས་ནང་ནས་བཤད་པ་ཐམས་ཅད་ཁས་ལེན་དགོས་པ་རེད། དེ་འདྲས་བཤད་ན་འགྲིག་གི་མ་རེད། ཁྱོད་རང་གི་བསྟན་བཅོས་ནང་སྒྲ་རྟག་པ་ནམ་མཁའི་ཡོན་ཏན་དུ་བཤད་འདུག་བ། དེ་དང་འགལ་ཟེར་བ་དེ་ཚོ་རྙོག་དྲ་དེ་ཚོ་བཀག་ཡ་ཐབས་ཤེས་རེད་ཟེར་བ། ད་འདི་སྙིང་དོན་ག་རེ། སྙིང་དོན་ག་རེ་དེ་ཡོད་དུས། དེ་ནས་ད་འདོད་པ་ཞེས་པའི་བདག་ཉིད་ཞེས་པའི་ཚིག་གི་དགག་བྱ་ག་རེ་ཟེར་ན། དེ་ནས་རང་གིས་ཁས་ལེན་པའི་བསྟན་བཅོས། རྩོད་པ་རྒྱག་པའི་གང་ཟག་ཁོ་རང་གིས་ཁས་ལེན་པའི་བསྟན་བཅོས་ནང་བཤད་ཚད་ཐམས་ཅད་ཨ་ནི་བསྒྲུབ་བྱ་ཡིན་པ་བཀག་པ་རེད། འོ་འདི་རེད་ཟེར་དགོས་རེད། བསྒྲུབ་བྱ་ཡིན་པ་བཀག་པ་རེད་ཟེར་གྱི་རེད། ད་ང་ཚོ་ད་ལྟ་བར་དུ་ག་རེ་ཕྱིན་སོང་། ངོ་བོ་ཕྱིན་པ་རེད། དེ་ནས་འདོད་པ་ཕྱིན་པ་རེད། ད་བདག་ཉིད་ཕྱིན་པ་རེད་བ། ད་ངོ་བོ་ཟེར་ན་ད་གིན་ཞུས་པ་ནང་བཞིན་ངོ་བོ་ཟེར་ན། དེ་ནས་སྔར་ཚད་མས་གྲུབ། ངོ་བོ་ཞེས་པའི་དོན་དག་དེ་སྔར་ཚད་མས་གྲུབ་མ་ཚར་བ་དེ་བསྒྲུབ་བྱ་རེད་ཟེར་བཤད་པ་དོན་དག་དེའི་གི་དགག་བྱ་ག་རེ་རེད་ཟེར་ན། ཚད་མས་གྲུབ་ཚར་བ་དེ་དགག་བྱ་ཡིན་པར། བསྒྲུབ་བྱ་ཡིན་པར་བཀག་པ་རེད། བཀག་འདི་གོ། ད་འདོད་པ་ཟེར་ན་ག་རེ་ཟེར་དགོས་ཟེར་ན། དེ་ནི་ག་སོ་རེད། ཁ་ནས་མ་ལབ་ན་ཡང་སེམས་ཀྱིས་བསྒྲུབ་བྱར་འདོད་ན་ཁོ་བསྒྲུབ་བྱ་རེད་ཟེར་བཤད་པ་རེད། དོན་དག་འདི་རེད། ཨ་ནི་འདིའི་བཀག་ཡ་ག་རེ་བཀག་འདི་བར་ག་རེ་བཀག་དགོས་རེད་ཟེར་ན། དེ་ནི་སེམས་ཀྱིས་མི་འདོད་ན་ཡང་ཁ་ནས་ལབ་པ་ཙམ་དེ་བསྒྲུབ་བྱ་ཡིན་པ་དེ་བཀག་པ་རེད། དེ་རེད། ད་བཀག་ཡ་འདི་བཀག་ར་རྣམ་གཅོད། ད་དེ་ནས་འདོད་པ་སླེབས་ར། འདོད་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད། མ་བདག་ཉིད། བདག་ཉིད་ཟེར་ན་ག་རེ་ཟེར་ན། རྩོད་པ་རྒྱག་མི་ཁོ་རང་གི་སྐབས་ཐོག་ད་ག་རང་དུ་གང་ཁས་ལེན་པ་དེ་བསྒྲུབ་བྱ་རེད་ཞེས་པ་རེད། དོན་དག་འདི་བཀག་ཡ་ག་རེ་བཀག་དགོས་རེད་ཟེར་ན། ཁོས་ཁས་ལེན་པའི་བསྟན་བཅོས་ནང་དུ་བཤད་པའི་བཤད་ཚད་ཐམས་ཅད་བསྒྲུབ་བྱ་ཡིན་པ་དེ་བཀག་པ་རེད་ཟེར། འདི་ད་རྣམ་གཅོད་འདི་རེད། དེ་ནི་བསྟན་བཅོས་ལས་མཐོང་བ་ཐམས་ཅད་བསྒྲུབ་བྱ་ཡིན་པས་དེ་ལ་གནོད་ན་ཡང་གཏན་ཚིགས་དང་བཅས་པའི་སྐྱོན་ཡིན་ཏེ། དཔེར་ན་སྒྲ་མི་རྟག་པར་སྒྲུབ་པ་ལ། བསྟན་བཅོས་ནས་སྒྲ་ནམ་མཁའི་ཁྱད་པར་དང་འགལ་ལོ་ཞེས་ཟེར་བ་གཅོད་དོ་སྟེ། དེ་ནི་བསྟན་བཅོས་ནས་བཤད་ཚད་ཐམས་ཅད། དེ་ནི། རྩོད་པ་རྒྱག་མཁན་ཁོ་རང་གིས་རྩོད་པ་རྒྱག་མཁན་ཁོ་རང་གིས་ཁས་ལེན་པའི་བསྟན་བཅོས་ནས་བཤད་ཚད་ཐམས་ཅད་བསྒྲུབ་བྱ་ཡིན་པ། བསྒྲུབ་བྱ་ཡིན་པ་དེ་བཀག་པ་རེད་ཟེར་བ་རེད། དེ་ལ་ཡང་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ལུང་ལ་མི་ལྟོས་ལ། གནས་གསུམ་པར་འཕོ་བ་ན་རིགས་པ་དང་མི་འགལ་བའི་ལུང་ལེན་པའི་ཕྱིར་རོ་སྟེ་ཟེར། སྟེ་ཟེར། ད་དེ་དེའི་རྒྱུ་མཚན་ག་རེ། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་སྟོབས་ཞུགས་ཀྱི་རིགས་པ་དེ་ལུང་ལ་མི་ལྟོས་པར་སྒྲ་མི་རྟག་པར་སྒྲུབ་ཀྱི་ཡོད་རེད། དེའི་ཚེ། དེ་ནས་ལུང་གི་བརྗོད་བྱ་གང་གིས་ཀྱང་གནོད་ཀྱི་མ་རེད་ཟེར་བ་རེད། དཔེར་ན་འདི་རེད་བ། ད་དེ་ལ་ཡང་དངོས་པོ་སྟོབས་ཞུགས་རིགས་པ་ལུང་ལ་མི་ལྟོས་ལ། གནས་གསུམ་པར་འཕོ་བ་ན་རིགས་པ་དང་མི་འགལ་ལུང་ལེན་པའི་ཕྱིར་རོ་སྟེ། སྙིང་དོན་འདི་རེད། ད་དངོས་པོ་སྟོབས་ཞུགས་ཀྱི་རིགས་པ་དེ་ལུང་ལ་མ་ལྟོས་པར་སྒྲ་མི་རྟག་པ་སྒྲུབ་ཀྱི་ཡོད་རེད། ད་དེ་དུས་སྐབས་ལ་ལུང་གི་བརྗོད་བྱ་གང་གིས་ཀྱང་དེ་ནི་གནོད་ཐུབ་ཀྱི་ཡོད་མ་རེད། དེ་ནས་གཅིག་རེད། ད་ག་ནང་བཞིན་དངོས་པོ་སྟོབས་ཞུགས་ཀྱི་རིགས་པས་ལུང་གི་བརྗོད་བྱ་ལ་ཕར་བརྟག་དཔྱད་བྱེད་ཀྱི་ཡོད་རེད། བརྟག་དཔྱད་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཞལ་བྱའི་གནས་གསུམ་པ་ཤིན་ཏུ་ལྐོག་གྱུར་གཏན་ལ་ཕབ་པའི་སྐབས་སུ་ཨ་ནི་རིགས་པ་དང་མི་འགལ་བའི་ལུང་ཅིག་ཁས་ལེན་དགོས་པ་རེད། འདི་ཧ་གོ་བའི་ཆེད་དུ་ཨ་ནི་གོང་དུ་དེ་ནི་དངོས་པོ་སྟོབས་ཞུགས་རིགས་པས་དེ་ནི་ལུང་ལ་ཕར་དཔྱད་པ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། དེ་ལ་ཡང་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ལུང་ལ་མི་ལྟོས་ལ། གནས་གསུམ་པར་འཕོ་བ་ན་རིགས་པ་དང་མི་འགལ་ལུང་ལེན་པའི་ཕྱིར་རོ་སྟེ། ད་གོང་དུ་བཤད། ད་འདི་བཤད་འདི་རེད། བསྟན་བཅོས་ནས་བཤད་ཚད་ཐམས་ཅད་དེ་ནི་བསྒྲུབ་བྱ་མ་རེད་ཟེར་བ་དེ། དེའི་རྒྱུ་མཚན་ཡང་ཟེར་བ་རེད། ད་དེ་ལ་ཡང་དངོས་པོ་སྟོབས་ཞུགས་ཀྱི། དེ་ལ་ཡང་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ལུང་ལ་མི་ལྟོས་ལ། གནས་གསུམ་པར་འཕོ་བ་ན་རིགས་པ་དང་མི་འགལ་ལུང་པའི་ཕྱིར་རོ་སྟེ། བསྟན་བཅོས་ནས་བཤད་ཚད་ཐམས་ཅད། རྩོད་པ་རྒྱག་པའི་གང་ཟག་ཁོས་ཁས་ལེན་པའི་བསྟན་བཅོས་ནས་བཤད་ཚད་ཐམས་ཅད་བསྒྲུབ་བྱ་མ་རེད་ཟེར་ན། སྐབས་ཀྱི་བསྒྲུབ་བྱ་མ་རེད་ཟེར་ན། བཤད་པ་དེའི་རྒྱུ་མཚན་ཡང་ཟེར་བ་རེད། དེའི་རྒྱུ་མཚན་ཡང་དངོས་པོ་སྟོབས་ཞུགས་ཀྱི་རིགས་པས་ལུང་ལ་མ་ལྟོས་པར་སྒྲ་མི་རྟག་པ་སྒྲུབ་ཀྱི་ཡོད་རེད། དེ་དུས་ག་ན་ལུང་གི་བརྗོད་བྱ་གང་གིས་ཀྱང་གནོད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དངོས་པོ་སྟོབས་ཞུགས་ཀྱི་རིགས་པས་ལུང་གི་བརྗོད་བྱ་ལ་ཕར་དཔྱད་པ་བཏང་གི་ཡོད་རེད། དཔྱད་པ་བཏང་པའི་དགོས་པ་དེ། གཞལ་བྱ་གནས་གསུམ་པ་ཤིན་ཏུ་ལྐོག་གྱུར་གཏན་ལ་ཕབ་པའི་སྐབས་སུ་ཨ་ནི་རིགས་པ་དང་མི་འགལ་བའི་ལུང་ཅིག་ཁས་ལེན་དགོས་པར་བཤད་པའི་ཆེད་དུ་ཨ་ནི་དེ་འདྲས་བཤད་པ་རེད་ཟེར་བ་རེད། ད་ཁོ་ནས་ད་དེ་ནས་ཁོ་ནས་ངེས་བཟུང་ནི། བསྒྲུབ་བྱ་སྒྲུབ་བྱེད་གཉིས་མ་ཡིན། བསྒྲུབ་བྱ་ཁོ་ན་འདོད་ཟེར། འདོད་ཞེས་པ་སྟེ་ཟེར། ད་དེ་ཁོ་ན་ཞེས་པའི་ཚིག་གི་དོན་བཤད་པ་རེད། ཁོ་ནས་ངེས་བཟུང་ནི། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་མ་ཡིན་གྱི། བསྒྲུབ་བྱ་ཁོ་ན་འདོད་ཞེས་པ་སྟེ། ད་ཁོ་ན་ཞེས་པའི་མཚན་ཉིད་ཀྱི་ཟུར་ལ་ཡོད་རེད། ཁོ་ན་ཞེས་པའི་དོན་ནི། དེ་ནི་བསྒྲུབ་བྱར་ཁོ་ནར་འདོད་ཞེས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ། བསྒྲུབ་བྱར་ཁོ་ནར་འདོད། དེ་ནི་བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་བསྒྲུབ་བྱ་མ་རེད་ཟེར་བ། ཁོ་ན་ཞེས་པའི་ཚིག་དེ་ག་རེ་ཟེར་བ་ཙམ་ན། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་བསྒྲུབ་བྱ་མ་རེད། བསྒྲུབ་བྱ་ཁོ་ན་དེ་ཡིན་ཞེས་པའི་དོན་དག་རེད་ཟེར་བ་རེད། ད་ཁོ་ན་ཞེས་ཟེར་དེ་བསྒྲུབ་བྱ་ཁོ་ན་འདོད། བསྒྲུབ་བྱ་ཁོ་ན་ཡིན་ཞེས་པའི་དོན་དག་བསྟན་དགོས་པར་འདོད་ན། ཁོ་ནས་ངེས་བཟུང་ནི། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་མ་ཡིན་གྱི། བསྒྲུབ་བྱ་ཁོ་ན་འདོད་ཟེར་དུས། ཁོ་ན་ཞེས་པའི་ཚིག་འདི་བསྒྲུབ་བྱ་ཁོ་ན་ཞེས་པའི་དོན་དག་བསྟན་པ་རེད་ཟེར་བ་རེད། ད་དེ་རྣམ་གཅོད་ག་རེ། འདི་རྣམ་གཅོད་འདི་དགག་བྱ་ག་རེ་རེད་ཟེར་ན། འདི་དགག་བྱ་འདི་ལས་བ་རེད། འདི་རྣམ་གཅོད་ཟེར་ན་དགག་བྱ་ག་རེ་ལས་ཟེར་ན། རྣམ་འགྲེལ་ལས། རང་ཉིད་འདོད་པ་བརྗོད་པ་ཡིས། ངེས་བཟུང་དོན་ནི་རྟོགས་ན་ཡང་། བྱེད་པའི་མཐའ་དང་འབྲེལ་བའི་ཕྱིར། དུས་གཞན་བཅད་ཕྱིར་གསུངས་པ་ཡིན་ཞེས་པ་སྟེ་ཟེར་བ་རེད། དེ་ནས་འགྲེལ་བ་རྒྱབ་དུས། རང་ཉིད་འདོད་པ་བརྗོད་པ་ཡིས། ངེས་བཟུང་དོན་ནི་རྟོགས་ན་ཡང་། དུས་གཞན་བཅད་ཕྱིར་གསུངས་པ་ཡིན་ཟེར་ཡ་ཕྱིར། ཨ་ནི་ཚིག་རྐང་གསུམ་པ་དེ་ཐ་མ་ལ་བཞག་ནས། ད་མདོར་ན། ཁོ་ནས་ངེས་བཟུང་ནི། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་མ་ཡིན། བསྒྲུབ་བྱ་ཁོ་ན་འདོད་ཞེས་པ་སྟེ། ཁོ་ན་ཞེས་པའི་དོན་དག་ག་རེ་ཟེར་ན། བསྒྲུབ་བྱ་ཁོ་ན་ཡིན་ཞེས་པའི་དོན་དག་རེད་ཟེར་བ་རེད། དེའི་རྣམ་གཅོད་ག་རེ། ད་འདིའི་དགག་བྱ་ག་རེ་ཟེར་བ་ཡིན་ན། རྣམ་འགྲེལ་ལས། རང་ཉིད་འདོད་པ་བརྗོད་པ་ཡིས། ངེས་བཟུང་དོན་ནི་རྟོགས་ན་ཡང་། དུས་གསུམ་བཅད་ཕྱིར་གསུངས་པ་ཡིན་ཏེ་ཟེར་བ་སྟེ། ཚད་མ་ཀུན་བཏུས་ཀྱི་གནས་སྐབས་སུ་ཕྱོགས་ཡང་དག་གི་མཚན་ཉིད། དེ་ནི། ད་དེ་ཚད་མ་ཀུན་བཏུས་ཀྱི་གནས་སྐབས་སུ་ཕྱོགས་ཡང་དག་གི་མཚན་ཉིད་བསྟན་པའི་ཟུར་དུ་ཟེར་བ། ཟུར་དུ། དཔེ་རྟགས་མ་གྲུབ་པ་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཀག་པའི་ཆེད་དུ་ཁོ་ན་ཞེས་ཀྱི་ཚིག་སྨོས་པ་རེད་ཟེར་བ། ད་འདི་རེད། རང་ཉིད་འདོད་པ་བརྗོད་པ་ཡིས། ངེས་བཟུང་དོན་ནི་རྟོགས་ན་ཡང་། དུས་གཞན་བཅད་ཕྱིར་གསུངས་པ་ཡིན་ཏེ། ཚད་མ་ཀུན་བཏུས་ཀྱི་གཞུང་གི་ནང་ལ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཀྱི་ཟུར་ལ་ཁོ་ན་ཞེས་ཚིག་སྨོས་པ་རེད། ཁོ་ན་སྨོས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི། དཔེ་དང་རྟགས་མ་གྲུབ་པ་དེ་ཚོ་སྐབས་ཀྱི་བསྒྲུབ་བྱ་ཡིན་པ་བཀག་པའི་ཆེད་དུ་ཁོ་ན་ཞེས་པའི་ཚིག་སྨོས་པ་རེད་ཟེར་བ་རེད། དེ་རྒྱུ་མཚན་ག་རེ་ཟེར་ན་དུས་གཞན་རྒྱུ་མཚན་ག་རེ་ཟེར་བྱས་པའི་མཐའ་དང་འབྲེལ་བའི་ཕྱིར་ཏེ། ག་རེ་ཟེར་ན་ཕྱོགས་ཡང་དག་གི་མཚན་ཉིད་སྟོན་པའི་གཞུང་ཁྱོད། དེ་ནས་བསྟན་བྱ་བ་ཞེས་པའི་དེ་ཚིག་དང་འབྲེལ་ཏེ་ཡོད་རེད་ཟེར་བ་རེད། ཚིག་དང་འབྲེལ་ཏེ་ཡོད་རེད་ཟེར་བ་རེད། ད་འདི་རེད་བ། ད་འདི་དང་པོ་དེ་ཁོ་ན་རེད། ཁོ་ན་ཞེས་ཏེ་ཁོ་ན་ཟེར་དུས། ད་འདི་ཁོ་ན་ཞེས་པའི་ངེས་བཟུང་ནི་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་ཀ་མ་ཡིན་པའི་བསྒྲུབ་བྱ་ཁོ་ན་འདོད་པའོ་སྟེ། ཁོ་ན་ཞེས་པའི་དོན་དག་དེ་ག་རེ་ཟེར་ན། དེ་ནས་དཔེ་རྟགས་མ་གྲུབ་པ་དེ་ཚོ་བསྒྲུབ་བྱ་མ་རེད། ད་འདི་རིགས་གཡུག་ཞིག་དེ་འདྲ་མང་པོ་བཤད་ན། ཁོ་ན་ཞེས་པའི་ངེས་བཟུང་ནི་བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་མ་ཡིན་བསྒྲུབ་བྱ་ཁོ་ན་འདོད་པའོ་སྟེ། ཁོ་ན་ཞེས་པའི་དོན་དག་དེ་བསྒྲུབ་བྱ་ཁོ་ན་ཞེས་པའི་བསྒྲུབ་བྱ་ཁོ་ནར་བསྒྲུབ་བྱ་ཁོ་ནར་འདོད། བསྒྲུབ་བྱ་ཁོ་ནར་འདོད་ཞེས་པའི་དོན་དག་བཤད་པ་རེད་ཟེར། ད་དེའི་རྣམ་དཔྱོད་འདི་དགག་བྱ་ག་རེ་རེད་ཟེར་ན་དགག་བྱ་ཚད་མ་རྣམ་འགྲེལ་འདི་གསུངས་པ་རེད། རང་ཉིད་འདོད་པ་བརྗོད་པ་ཡི། ངེས་བཟུང་དོན་ནི་རྟོགས་ན་ཡང་། དུས་གཞན་བཅད་ཕྱིར་གསུངས་པ་ཡིན་ཏེ་ཟེར་བ་རེད། དེ་ནས་ད་དེ་ནས་ཚད་མ་ཀུན་བཏུས་ཀྱི་གནས་སྐབས་སུ་བསྒྲུབ་བྱ་ཡང་དག་གི་མཚན་ཉིད་བསྟན་པའི། བསྒྲུབ་བྱ་ཡང་དག་གི་མཚན་ཉིད་ཟུར་དུ་ཨ་ནི་ཁོ་ན་ཞེས་ཚིག་སྨོས་པ་དེ་ག་རེ་བྱས་སྨོས་པ་རེད་ཟེར་ན། དཔེ་རྟགས་མ་གྲུབ་པ་དེ་ཚོ་སྐབས་ཀྱི་བསྒྲུབ་བྱ་ཡིན་པ་དགག་པའི་ཆེད་དུ་གསུངས་པ་རེད་ཟེར་བ་རེད། ད་དེ་རང་ཉིད་འདོད་པ་བརྗོད་པ་ཡི། ངེས་བཟུང་དོན་ནི་རྟོགས་ན་ཡང་། དུས་གཞན་བཅད་ཕྱིར་གསུངས་པ་ཡིན་ཏེ། ཚད་མ་ཀུན་བཏུས་ཀྱི་ཕྱོགས་ཡང་དག་གི་མཚན་ཉིད་བསྟན་པའི་སྐབས་སུ། ཁོ་ན་ཞེས་མཚན་ཉིད་ཟུར་ལ་སྨོས་པ་དེ། སྨོས་དགོས་པ་དེ། དཔེ་རྟགས་མ་གྲུབ་པ། དཔེ་དང་རྟགས་མ་གྲུབ་པ་དེ་ཚོ། དཔེ་དང་རྟགས་མ་གྲུབ་པ་དེ་ཚོ་བསྒྲུབ་བྱ་ཡིན་པ། བསྒྲུབ་བྱ་ཡིན་པ་བཅད་པའི་ཆེད་དུ་ཨ་ནི་གསུངས་པ་རེད་ཟེར་བ་རེད། དེ་མ་གསུངས་རང་མཚན་ཐུག་པ་རེད། ག་རེ་ཟེར་ན། དུས་གཞན་ག་རེ་ཟེར་ན་བྱས་པའི་མཐའ་དང་འབྲེལ་བའི་ཕྱིར་ཟེར་ན། དེ་ནས་ག་རེ་ཟེར་ན་དེ་ནས། ཕྱོགས་ཚད་མ་ཀུན་བཏུས་ཀྱི་ཕྱོགས་ཡང་དག་གི་མཚན་ཉིད་དེ་བསྟན་བྱ་བ་ཞེས་པའི་བསྟན་བྱ་བ་ཞེས་པའི་ཚིག་དང་འབྲེལ་ཏེ་ཡོད་རེད། བསྟན་བྱ་བ་ཞེས་པའི་ཚིག་དང་འབྲེལ་ཏེ་ཡོད་རེད་ཟེར་བ་རེད། ཞེས་གསུངས་པ་ལྟར་བསྟན་བྱའི་སྒྲ་དུས་གསུམ་ཀ་ལ་འཇུག་ལ། བསྟན་པར་བྱ་བ་ཟེར་མཁན་དེ་དུས་གསུམ་ཀ་ལ་འཇུག་པའི་སྒྲ་རེད་ཟེར་བ་རེད། བྱས་ཙང་ད་འདིར་བསྟན་བྱའི་སྒྲ་གཙོ་བོ་ཡིན་ཞིང་ཟེར་ན། འོན་ཀྱང་། བསྒྲུབ་བྱ་ཞེས་པའི་སྐབས་འདིར་དེ་ནས་དུས་གསུམ་གྱི་ནང་ནས་བྱེད་པའི་སྒྲ་དེ་གཙོ་བོ་རེད་ཟེར་བ་རེད། ད་འདི་ཞེས་གསུངས་པ་ལྟར་བསྟན་བྱའི་སྒྲ་དུས་གསུམ་ཀ་ལ་འཇུག་ལ། ཞེས་གསུངས་པ་ལྟར་དེ་ནས་བསྟན་བྱ་བསྟན་པར་བྱ་བ་ཟེར་མཁན་དེ་དུས་གསུམ་ཀ་ལ་འཇུག་པའི་སྒྲ་རེད་ཟེར་བ་རེད། འདིར་བསྟན་བྱའི་གཙོ་བོ་ཡིན་ན་ཡང་། བསྒྲུབ་བྱ་གཏན་ལ་ཕབ་པའི་སྐབས་སུ་དེ་ནི་བྱེད་པའི་སྒྲ་དེ་གཙོ་བོ་རེད་ཟེར། བྱེད་པའི་སྒྲ་དེ་གཙོ་བོ་རེད། དེ་ཡིན་དུས་རང་ཉིད་དང་འདོད་པ་གཉིས་དེའི་ཁྱད་པར་ཡིན་པས་ཟེར་ན། རང་ཉིད་ཟེར་བ་དང་འདོད་པ་ཟེར་བ་གཉིས་ཨ་ནི་བྱེད་པའི་སྒྲ་དེ་གི་བྱེ་བྲག་རེད། བྱེ་བྲག་ཡིན་དུས་སྐབས་ལ་གཙོ་བོའི་ཞར་ལ་གཉིས་པོ་འབྱུང་བར་འཇུག་ལ་སྟེ། ཨ་ནི་སྤྱི་ཡོད་ན། སྤྱི་ཡོད་ན་དེ་ནས་ད་སྤྱི་ཡོད་ན་བྱེ་བྲག་ཡོད་དགོས་པས་ཁྱབ་པ་རེད་ཟེར་བ་རེད། ཁྱབ་པ་རེད། བྱས་ཙང་འདི་རེད་བ་ད། དང་པོ་ཁོ་ནའི་ངེས་བཟུང་སྒྲུབ་བྱེད་སྒྲུབ་བྱེད་གཉིས་ཀ་མ་ཡིན་གྱི། བསྒྲུབ་བྱ་ཁོ་ནར་འདོད་ཅེས་པ་སྟེ་ཟེར་བ་རེད། ཁོ་ན་ཞེས་པའི་ཚིག་དེ་གི། ཁོ་ན་ཞེས་པའི་ཚིག་གི་དོན་དག་ག་རེ་རེད་ཟེར་ན། དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་དེ་ཚོ་བསྒྲུབ་བྱ་མ་རེད། བསྒྲུབ་བྱ་མ་རེད། བསྒྲུབ་བྱ་མ་རེད་ཟེར་བའི་དེ་བསྒྲུབ་བྱ་དེ་རེད། ད་མདོར་ན། ཁོ་ནའི་ངེས་བཟུང་ནི་བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་མ་ཡིན་པའི་བསྒྲུབ་བྱ་ཁོ་ན་འདོད་པའོ་སྟེ་ཟེར་བ་རེད། དེ་ནས་ད་ཁོ་ན་ཞེས་པའི་དོན་དག་དེ་ག་རེ་རེད་ཟེར་ན། ཁོ་ན་ཞེས་པའི་དོན་དག་ག་རེ་རེད་ཟེར་ན། དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་བསྒྲུབ་བྱ་མ་ཡིན། སྐབས་ཀྱི་བསྒྲུབ་བྱ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ་འདི་ལ། ཁོ་ནའི་ངེས་བཟུང་ནི་བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་མ་ཡིན་གྱི། བསྒྲུབ་བྱ་ཁོ་ནར་འདོད་པའོ་སྟེ། ཁོ་ན་ཞེས་པའི་ཚིག་གིས་དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་དེ་ཚོ་བསྒྲུབ་བྱ་མ་རེད། སྐབས་ཀྱི་བསྒྲུབ་བྱ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བསྟན་པ་རེད་ཟེར་བ་རེད། ད་དེའི་རྣམ་དཔྱོད་དེ་ཁོ་ན་ཞེས་པའི་དགག་བྱ་ག་རེ་རེད་ཟེར་ན། ཨ་ནི་ཚད་མ་རྣམ་འགྲེལ་ལས། རང་ཉིད་འདོད་པ་བརྗོད་པ་ཡི། ངེས་བཟུང་དོན་ནི་རྟོགས་ན་ཡང་། དུས་གཞན་བཅད་ཕྱིར་གསུངས་པ་ཡིན་ཏེ་ཟེར་བ་རེད། ཚད་མ་ཀུན་བཏུས་ཀྱི་ཕྱོགས་ཡང་དག་གི་མཚན་ཉིད་བསྟན་པའི་སྐབས་སུ་ཁོ་ན་ཞེས་ཚིག་སྨོས་པ་རེད། སྨོས་པ་དེ་ དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་དེ་ཚོ་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཅད་པའི་ཆེད་དུ་གསུངས་པ་རེད་ཟེར་བ་རེད། མ་སོང་རང་སོང་རེད་ག་རེ་ཟེར་ན་བྱས་པའི་མཐའ་དང་བྲལ་བའི་ཕྱིར་ཏེ། ཚད་མ་ཀུན་བཏུས་ཀྱི་གནས་སྐབས་སུ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལ་རྟེན་བྱ་བ་ཞེས་པའི་ཚིག་ཡོད་རེད། དེའི་རྐྱེན་བྱས་ནས་མ་སོང་རང་སོང་ཐུབ་པ་རེད་ཟེར། ཞེས་གསུངས་པ་ལྟར་ཟེར་བ་རེད། ད་རང་ཉིད་འདོད་པ་བརྗོད་པ་ཡིས། ངེས་བཟུང་དོན་ནི་རྟོགས་ན་ཡང་། དུས་གཞན་བཅད་ཕྱིར་གསུངས་པ་ཡིན་ཏེ། ཡང་བསྐྱར་ཞུ་ན་དེར་བ་ཁ་སོ་རེ། ཚད་མ་དེར་ཀུན་བཏུས་ཀྱི་ཕྱོགས་ཡང་དག་གི་མཚན་ཉིད་བསྟན་པའི་ཟུར་ལ་ཁོ་ན་ཞེས་ཚིག་སྨོས་པ་ནི། དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་དང་སྐབས་ཀྱི་བསྒྲུབ་བྱ་ཡིན་པ་བཀག་པའི་ཆེད་དུ་གསུངས་པ་རེད་ཟེར་བ་རེད། ད་འདི་དེ་རེད། དེ་དུས་ག་ལ་ཁོ་ན་ཞེས་ཚིག་མ་ཡོང་རང་ཡོང་ཐུབ་པ་རེད། ག་རེ་ཟེར་ན་བྱས་པའི་མཐའ་དང་བྲལ་བའི་ཕྱིར་ཟེར་ན། ཨ་ནི་ཕྱོགས་ཡང་དག་གི་མཚན་ཉིད་ནང་མཚན་ཉིད་དང་མཉམ་དུ་རྟེན་བྱ་བ་ཞེས་པའི་ཚིག་དེ་སླེབས་ཡོད་རེད་ཟེར་བ་རེད། ད་དེ་རྟེན་བྱ་བ་སླེབས་ཡོང་དུས་ག་ལ་དེ་ནས་རྟེན་བྱ་བ་སླེབས་ཡོང་དུས་ག་ལ་ཁོ་རྟེན་བྱ་བ་དེ་མ་འོངས་པ་ལ་འགྲོ་གི་རེད། རྟེན་བྱ་བ་དེ་ད་ལྟ་བ་ལ་འགྲོ་གི་རེད། རྟེན་བྱ་བ་དེ་འདས་པ་ལ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་རྟེན་བྱ་བ་ཡོད་ཚར་དུས་མ་འོངས་པ་ལ་འཇུག་འགྲོ་དུས་མ་འོངས་པ་ན་བསྒྲུབ་བྱ་ཆགས་མཁན་རྟགས་དང་བསྒྲུབ་བྱ་བྱེད་མཁན་དཔེ་དེ་ཚོ་བསྒྲུབ་བྱ་ཡིན་པར་བཀག་ཡག་གི་ཚིག་ཅིག་དགོས་ཀྱི་རེད། དེ་ལ་ཁོ་ན་ཞེས་པའི་སྒྲ་སྦྱར་བ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རྟེན་བྱེད་པའི་སྒྲ་དུས་གསུམ་ཀ་ལ་འཇུག་ལ་ཟེར། ད་རྟེན་བྱ་བ་ཟེར་ན་ངོ་བོ་ཁོ་ན་རྟེན་བྱ་བ་ཟེར། རྟེན་བྱ་བ་དེ་དུས་གསུམ་ཀ་ལ་འཇུག་གི་ཡོད་རེད། འདས་པ་ལ་ཡང་འཇུག་གི་རེད། ད་ལྟར་བ་ལ་ཨ་ནི་ད་ལྟར་བ་ལ་འཇུག་གི་རེད། དེ་ནི་ད་མ་འོངས་པ་ལ་འཇུག་གི་ཡོད་རེད་ཟེར་བ་རེད། འདིར་བསྟན་བྱའི་སྒྲ་གཙོ་བོ་ཡིན་ཞིང་། ཡིན་ན་ཡང་སྐབས་འདིར་བསྟན་བྱ་ཞེས་པའི་སྒྲ་དེ་གཙོ་བོ་ད་ལྟ་བ་ལ་གོ་དགོས་ཀྱི་ཡོད་རེད། ད་ལྟ་བ་ལ་ཨ་ནི་བྱེད་པའི་སྒྲ་ལ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་བྱས་ཙང་སྐབས་འདིར་བསྟན་བྱའི་སྒྲ་གཙོ་བོ་ཡིན། སྐབས་འདིར་དེ་ནས་ད་བྱེད་པའི་སྒྲ་གཙོ་བོ་རེད་ཟེར། འདི་ལ་བསྟན་བྱ་ཟེར་ཚིག་འདི་ལ་དག་མ་དག་སྣ་ཚོགས་ཡོང་གི་འདུག་དེ་ནས་མཚམས་ཐང་ལ་བ་ཡ་བཏགས་བྱ་ས་བྱེད། བྱེད་པའི་སྒྲ་ཟེར་འདུག་ཨ་ནི་མཚམས་གཅིག་ལ་ནི་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་འཇུག་པའི་བྱེད་པའི་སྒྲ་གཙོ་བོ། གོ་བ་ངོ་མ་འགྲོ་དེ་བྱེད་པའི་སྒྲ་རེད། བ་ཡ་བཏགས་བྱ་འགྲེང་བུ་བྱེ་པ་འཇུག་པའི་བྱེད་པའི་སྒྲ་ཟེར། ད་ད་ལྟ་བ་ལ་གོ་དགོས་རེད་བ། ཨ་ནི་འདི་རེད། འདིར་བསྟན་བྱའི་སྒྲ་གཙོ་བོ་ཡིན། ད་ང་ཚོ་འདི་མ་བཅོས་པའི་ཕྱིར་རང་རྐྱང་འགྲེལ་བ་བརྒྱབ་དུས་ང་རང་དོན་དག་དང་འབྲེལ་བ་ཡིན། འདིར་བསྟན་བྱའི་སྒྲ་གཙོ་བོ་ཡིན་ཞིང་ཟེར་ན། སྐབས་ཡིན་ན་ཡང་སྐབས་འདིར། ད་ཡིན་ན་ཡང་བསྒྲུབ་བྱ་བཤད་པའི་སྐབས་འདིར། དེ་ནས་བྱེད་པའི་བསྟན་བྱ། བསྟན་བྱ་ཟེར་མཁན་དེ་ད་ལྟ་བ་བྱེད་པའི་སྒྲ་ལ་གོ་ཡ་དེ་གཙོ་བོ་རེད་ཟེར་བ་རེད། གཙོ་བོ་རེད། དེ་ཡིན་དུས་ག་ལ་རང་ཉིད་མཚན་ཉིད་ཀྱི་ཟུར་རང་ཉིད་དང་མཚན་ཉིད་འདོད་པ་དེ་ཉིད་ཨ་ནི་དེའི་ཁྱད་པར་ཡིན་པས་ཟེར་ན་བྱེད་པའི་སྒྲ་དེ་གི་བྱེ་བྲག་རེད། དེ་ཡིན་དུས་གཙོ་བོའི་ཞར་ལ་གཉིས་པོ་འབྱུང་བར་གྱུར་པ་ལ་འཇུག་ལ་སྟེ། ཨ་ནི་དེ་ནས་ཡིན་དུས་སྤྱི་ཡོད་ན་བྱེ་བྲག་ཡོད་དགོས་པར་གྱུར་གྱི་རེད་ཟེར་བ་རེད། དེ་ལྟར་ན་དེ་མ་གྲུབ་པའི་གཏན་ཚིགས་དང་། མ་གྲུབ་པའི་གཏན་ཚིགས་དང་མ་གྲུབ་པའི་དཔེ་བརྗོད་པ་གཉིས་ལ་ཁྱབ་ཅེས་པ་དེ་ཉིད་ཀྱང་དམ་བཅས་པར་འགྱུར་རོ་ཞེ་ན། ད་ཡང་ཚུར་ལ་རྩོད་པ་བརྒྱབ་པ་རེད། དེ་ལྟར་ན་ད་སྤྱི་ཡོད་ན་བྱེ་བྲག་ཡོད་དགོས་པར་གྱུར་པ་དེ་ལྟར་ན་ཟེར་བ་རེད། དེ་ནས་རང་ཉིད་དང་འདོད་པ་དེ་ཉིད་དཔེར་མ་གྲུབ་པ་དང་རྟགས་མ་གྲུབ་པ་ལའང་ཁྱབ་ཆེས་པས། ཨ་ནི་མ་གྲུབ་པའི་རྟགས་དང་མ་གྲུབ་པའི་དཔེ་དེ་ཉིད་ཀྱང་སྐབས་ཀྱི་བསྒྲུབ་བྱར་འགྱུར་རོ། གྱུར་པ་བཅད་པའི་ཆེད་དུ་ཡིན་ནོ་ཟེར་བ་རེད། ན་དེ་རེད། དེ་ལྟར་ན་ད་ཁོས་ཚུར་རྩོད་པ་རྒྱག་རེད། ད་དེ་ལྟར་ན་དེ་མ་གྲུབ་པའི་ད་འདི་ལ་དཔེ་རྟགས་མ་གྲུབ་པ་ཟེར་གྱི་ཡོད་རེད། ད་ན་དཔེར་ན། ད་དཔེ་རྟགས་མ་གྲུབ་པ་ཟེར་འདི་ལ་དང་པོ་ང་ཚོ་དཔེ་རྟགས་མ་གྲུབ་ཁོ་ན་དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་ཟེར་གྱི་ཡོད་རེད། དེ་དཔེ་མ་གྲུབ་པ་རྟགས་མ་གྲུབ་པ་ཟེར་གྱི་ཡོད་རེད་བ། དཔེ་རྟགས་མ་གྲུབ་པ་ཟེར་དཔེར་ན། ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པར་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ་དེ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་དཔེར་ན་བུམ་པ་བཞིན་ཟེར་ན་ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པའི་རྟགས་བྱས་པ་ལྟ་བུ་དང་དཔེ་བུམ་པ་ལྟ་བུ་གཉིས་ལ་དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་ཟེར་བ་རེད། ག་རེ་ཟེར་ན། དེ་ཉིད་རེད། འདི་ཉིད་དང་མ་འོངས་པ་ན་བསྒྲུབ་བྱར་འགྱུར་རུང་རེད་དེ་བ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་རྟགས་མ་གྲུབ་ལབ་བྱུང་ན་ཨ་ནི་སྒྲ་ཆོས་ཅན་བྱས་པ་ཡིན་ཏེ་རྒྱུ་རྐྱེན་ལས་སྐྱེས་པའི་ཕྱིར་ཞེས་པའི་སྐབས་སུ་ཨ་ནི་བྱས་པ་དེ་བསྒྲུབ་བྱ་ཆགས་འགྲོ་གི་ཡོད་རེད། ཅི་ཆགས་འགྲོ་གི་ཡིན། ད་འདི་ལ་ཟེར་དགོས་དཔེ་རྟགས་མ་གྲུབ་པ་ཟེར་ན། དཔེ་མ་གྲུབ་པ་རྟགས་མ་གྲུབ་པ་ཟེར་དེ་རྒྱུ་མཚན་འདི་རེད། ད་ལྟ་འདི་སྐབས་སུ་དེ་མ་གྲུབ་པའི་གཏན་ཚིགས། དེ་ནས་གཏན་ཚིགས་མ་གྲུབ་པའི་དཔེ་བརྗོད་པ་གཉིས་ཟེར་གྱི་འདུག་བ། ད་འདི་ག་རེ་ཟེར་དཔེ་རྟགས་མ་གྲུབ་པ་ཟེར་ཏེ། ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པ་དེ་དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན་ཞེས་པའི་སྐབས་སུ་སྒྲུབ་བྱེད་དུ་བཀོད་བཞིན་པའི་རྟགས་བྱས་པ་དང་སྒྲུབ་བྱེད་དུ་བཀོད་བཞིན་པའི་དེ་ནས་དཔེ་བུམ་པ་གཉིས་པོ་དེ་དཔེ་རྟགས་མ་གྲུབ་པ་རེད། ད་དཔེ་རྟགས་མ་གྲུབ་པ་དེ་བསྒྲུབ་བྱ་ཆགས་ཡ་ཉེན་ཁ་ཡོད། དཔེ་རྟགས་ག་རེ་ཟེར་ན་རྟེན་བྱས་པ་ཞེས་པའི་ཚིག་དེ་གིས་འདས་མ་འོངས་དུས་གསུམ་ཆར་འཇུག་དུས་ཁོ་ཚོ་ཡང་མ་འོངས་པ་ན་བསྒྲུབ་བྱ་ཆགས་མཁན་རེད། ཆགས་མཁན་རེད་དེ་རེད། དཔེར་ན་ག་འདྲ་ཆགས་ཀྱི་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་བཀོད་སོང་ན་རྟགས་མ་གྲུབ་ལབ་ན་ཨ་ནི་སྒྲ་ཆོས་ཅན་བྱས་པ་ཡིན་ཏེ་ཞེས་བསྒྲུབ་བྱ་བྱེད་དགོས་ཀྱི་རེད། ཡིན་ན་ཡང་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་རྩ་རྟགས་བཀོད་པའི་སྐབས་སུ་བསྒྲུབ་བྱ་མ་རེད། དེ་རེད། དེ་ལ་ལབ་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་ལྟར་ན་དེ་མ་གྲུབ་པའི་གཏན་ཚིགས་ཀྱང་ཁྱབ་ཆེ་བས། དེ་ལྟར་ན་ད་དེ་ལྟར་ན་ཟེར་དུས་དེ་ནས་སྤྱི་ཡོད་ན་བྱེ་བྲག་ཡོད་དགོས་པར་གྱུར་པ་དེ་ལྟར་ན་དེ་ནས་རང་ཉིད་དང་འདོད་པ་དེ་ཉིད། དེ་ནས་ད་འདིར་དེ་ལྟར་ན་དེ་མ་གྲུབ་པའི་གཏན་ཚིགས་དང་མ་གྲུབ་པའི་དཔེར་བརྗོད་པ་གཉིས་ལ་ཁྱབ་ཆེས་པས་དེ་གཉིས་ཀྱང་དམ་བཅར་འགྱུར་རོ་ཞེས་པ་སྟེ། དེ་ནས་དེ་རེད། ད་སྤྱི་ཡོད་ན་བྱེ་བྲག་ཡོད་དགོས་པར་གྱུར་པ་དེ་ལྟར་ན་རང་ཉིད་དང་འདོད་པ་དེ་ཉིད་དཔེར་མ་གྲུབ་པ་དང་རྟགས་མ་གྲུབ་པ་ལ་ཁྱབ་ཆེས་པ་ཡིན་དུས་ཨ་ནི་མ་གྲུབ་པའི་རྟགས་དང་མ་གྲུབ་པའི་དཔེ་གཉིས་ཀྱང་བསྒྲུབ་བྱར་འགྱུར་རོ་ཞེས་པའི་སྐྱོན་དེ་བཅད་པའི་ཆེད་དུ་ཨ་ནི་ཁོ་ན་ཞེས་པའི་ཚིག་བྱུང་བ་རེད་ཟེར་བ་རེད། གལ་ཏེ་རག་སྡེ་རྐྱེན་ད་ལྟ་ཡང་ཁོས་གི་དེ་ཕྱིར་ཁོ་གི་དོགས་པ་ཅན། གལ་ཏེ་རག་སྡེ་རྐྱེན་ད་ལྟར་བ་འཇུག་པའི་འདོད་པའི་སྒྲ་ལ་ཡང་ད་ལྟར་བ་འགྱུར་ལ། དེ་ལྟར་ན་དེ་ནས་གཏན་ཚིགས་དང་དཔེ་མ་གྲུབ་པ་གཉིས་པོ་བསྒྲུབ་བྱར་མི་འདོད་ལ་སྒྲུབ་བྱེད་འདོད་པས་ཁྱབ་ཆེས་པ་མེད་དོ་ཞེས་ཟེར་བྱུང་ན་ཡང་ཁོས་གི་འདི་རེད་ཚུར་ལན་སྤྲད་པ་རེད། གལ་ཏེ་རག་སྡེ་ཀ་སྡེ་རྐྱེན། གལ་ཏེ་ཀ་སྡེ་རྐྱེན། ཀ་སྡེ་རྐྱེན་ད་ལྟར་བ་འཇུག་པའི་འདོད་པའི་སྒྲ་ལ་ཡང་ད་ལྟར་བ་འཇུག་ལ་སྟེ། ད་རྐྱེན་དང་བྱིངས་ཟེར་དེ་ནམ་རྒྱུན་ནས་ཐོན་དེ་རེད། བྱིངས་ཟེར་ན་བོད་ཡིག་གི་ཀ་དང་ཁ་ལྟ་བུ་རེད། རྐྱེན་ཟེར་ན་སྔོན་འཇུག་དང་རྗེས་འཇུག་ལྟ་བུ་རེད། ད་ཡིན་དུས་དེ་རེད། ཨ་ནི་རྐྱེན་དེ་བྱིངས་ལ་སྦྱར་བྱས་ན་སྔོན་འཇུག་རྗེས་འཇུག་སྦྱར་བའི་ལས་ཀ་བྱས་པ་ནང་བཞིན་ཡོང་དགོས་རེད། འོ་དེ་དང་འདྲ་བོ་རེད། ཀ་སྡེ་རྐྱེན་དེ་ད་ལྟར་བ་ལ་འཇུག་ད་ཀ་སྡེ་རྐྱེན་ཀ་སྡེ་གི་ད་ལྟར་བ་འཇུག་ཀ་སྡེ་རྐྱེན་དེ་ད་ལྟར་བ་ལ་འཇུག་པ་ཡིན་ཙང་། ཨ་ནི་འདོད་པའི་སྒྲ་ཡང་ད་ལྟར་བ་ལ་འཇུག་གི་རེད། ད་ཀ་སྡེ་རྐྱེན་ད་ལྟར་བ་ལ་འཇུག་པས། འདོད་པའི་སྒྲ་ཡང་ད་ལྟར་བ་འཇུག་ལ་ཟེར་ན། ཀ་སྡེ་རྐྱེན་དེ་ད་ལྟ་རྐྱེན་དེ་ད་ལྟར་བ་ལ་འཇུག་པ་ཡིན་ཙང་འདོད་པའི་སྒྲ་དེའང་ད་ལྟར་བ་ལ་འཇུག་པ་རེད། དེ་ལྟར་ན་ཟེར་ན་ཀ་སྡེ་རྐྱེན་ད་ལྟར་བ་ལ་འཇུག་འགྲོ་དུས་དེ་ནས་དེ་ལྟར་ན་ཟེར་དེ་ལྟར་ན་ཟེར་ད་ཀ་སྡེ་རྐྱེན་ད་ལྟར་བ་ལ་འཇུག་ཙང་འདོད་པའི་སྒྲ་ཡང་ད་ལྟར་བ་ལ་འཇུག་པ་རེད། ད་ལྟར་བ་ལ་འཇུག་པ་དེ་ལྟར་ན་ཟེར་བ་རེད། དེ་ནས་གཏན་ཚིགས་མ་གྲུབ་པ་དང་དཔེ་མ་གྲུབ་པ་གཉིས་པོ་དེ་བསྒྲུབ་བྱར་འདོད་ཀྱི་ཡོད་མ་རེད། ད་ལྟ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཨ་ནི་གཏན་ཚིགས་བྱས་པ་ལྟ་བུ་དང་དཔེ་ད་དེ་ནི་ག་སོ། གཏན་ཚིགས་དང་དཔེ་མ་གྲུབ་གཉིས་ཟེར་དུས་དེ་ནས་འདི་ལ་དེ་ལྟར་ན་ད་འདུག་གར་དེ་འདྲས་བྱས་ནས་གལ་ཏེ་ཀ་སྡེ་རྐྱེན་ད་ལྟར་བར་འཇུག་ལ། འདོད་པའི་སྒྲ་ཡང་ད་ལྟར་བར་འཇུག་ལ་སྟེ་ཟེར། ད་ཀ་སྡེ་རྐྱེན་དེ་ད་ལྟར་བ་ལ་འཇུག་པ་ཡིན་ཙང་འདོད་པའི་སྒྲ་ཡང་ད་ལྟར་བ་ལ་མ་འཇུག་རང་འཇུག་རེད། དེ་ལྟར་ན་ཟེར་ད་ཀ་སྡེ་རྐྱེན་ད་ལྟར་བ་ལ་འཇུག་ཙང་འདོད་པའི་སྒྲ་ད་ལྟར་བ་ལ་མ་འཇུག་རང་འཇུག་ཡིན་པ་དེ་ལྟར་ན་ཟེར་བ་རེད། ཨ་ནི་གཏན་ཚིགས་དང་དཔེ་མ་གྲུབ་པ་གཉིས་པོ་དེ་བསྒྲུབ་བྱར་མི་འདོད་ཟེར་ན། དེ་ནས་མ་འོངས་པ་ན་བསྒྲུབ་བྱར་བྱ་མཁན་གྱི་གཏན་ཚིགས་དང་མ་འོངས་པ་ན་བསྒྲུབ་བྱར་བྱ་མཁན་དཔེ་དེ་ཚོ་ད་ལྟ་སྐབས་ཀྱི་བསྒྲུབ་བྱར་མི་འདོད། དེ་འདི་ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པ་ཉིད་དུ་འདོད་པས་དེ་ནི་ཁྱབ་ཆེས་པའི་སྐྱོན་མེད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ཟེར་བྱུང་ན་ཟེར་བ་རེད། ད་འདི་ལ་ལན་འདི་སྤྲད་པ་ཟེར་བྱུང་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་གལ་ཏེ་རྐྱེན་ད་ལྟར་བ། གལ་ཏེ་ཀ་སྡེ་རྐྱེན་ད་ལྟར་བ་ལ་འཇུག་པའི་འདོད་པའི་སྒྲའང་ད་ལྟར་བ་འཇུག་ལ་ཟེར་ན། ཀ་སྡེ་རྐྱེན་ད་ལྟར་བ་ལ་འཇུག་གི་ཡོད་པ་ཡིན་ཙང་འདོད་པའི་སྒྲ་དེའང་ད་ལྟར་བ་ལ་འཇུག་པ་རེད། ཨ་ནི་དེ་ལྟར་ན་ཟེར་ཀ་སྡེ་རྐྱེན་ད་ལྟར་བ་ལ་འཇུག་ཙང་འདོད་སྒྲ་ད་ལྟར་བ་ལ་འཇུག་པ་དེ་ལྟར་ན། ཨ་ནི་དེ་ནས་གཏན་ཚིགས་དང་དཔེ་མ་གྲུབ་པ་དེ་ལྟར་བསྒྲུབ་བྱར་མི་འདོད་ཟེར་ན། མ་འོངས་པ་ན་བསྒྲུབ་བྱ་ཆགས་མཁན་གྱི་གཏན་ཚིགས། མ་འོངས་པ་ན་བསྒྲུབ་བྱ་ཆགས་མཁན་དཔེ་དེ་ཚོ་ད་ལྟ་སྐབས་ཐོག་གི་བསྒྲུབ་བྱར་མི་འདོད། ད་ལྟ་སྐབས་སུ་བབ་པ་སྒྲུབ་བྱེད་དུ་བཀོད་བཞིན་པ་ཡིན་དུས་སྒྲུབ་བྱེད་དུ་འདོད་པ་ཡིན་པས། ཨ་ནི་ད་དཔེ་རྟགས་མ་གྲུབ་པ་ལ་བསྒྲུབ་བྱར་ཐལ་བས་ཁྱབ་ཆེས་པའི་སྐྱོན་མེད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནས་དེ་ལ་ལན་འདི་སྤྲད་པ་རེད་ད། ཕྱོགས་ཀྱི་མཚན་ཉིད་སྐབས་འདིར་འདོད་པའི་བྱིངས་ཨིཥྚ་ཞེས་བྱ་བ་ཡིན་ལ། དེ་ལ་ནིཥྚ་ཡན་ལག་མ་ཡིན་པས་མ་འོངས་པ་ལ་རྟེན་བྱ་བ་གཅོད་མི་ནུས་སོ་ཞེས་པ་སྟེ། ད་འདི་རེད། དེ་ནས་ཀུན་བཏུས་ཀྱི་ཕྱོགས་ཀྱི་མཚན་ཉིད་བྱེད་པའི་སྐབས་འདིར་འདོད་པའི་སྐད་ཀྱི་བྱིངས་ཨིཥྚ་རེད་ཟེར་བ་རེད། དེའི་རྐྱེན་ནིཥྚ་མ་ཡིན་ཙང་ཟེར་བ་རེད། དེ་ནས་འདོད་པར་ག་སོ་རེད། འདོད་པར་གྱུར་ཟིན་པ་ཁོ་ན་ལ་འཇུག་པའི་སྒོ་ནས་དཔེ་རྟགས་མ་གྲུབ་པ་བསྒྲུབ་བྱ་ཡིན་པ་བཀག་ཐུབ་ཀྱི་མ་རེད་ཟེར་བ། བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་འདི་ལ་ཕྱོགས་ཀྱི་མཚན་ཉིད་འཆད་པའི་སྐབས་འདིར་འདོད་པའི་བྱིངས་ཨིཥྚ་ཡིན་ལ། དེ་ལ་ནིཥྚ་ཡན་ལག་མ་ཡིན་པས་མ་འོངས་པ་ན་རྟེན་བྱེད་པ་གཅོད་མི་ནུས་སོ་སྟེ། ཀུན་བཏུས་ཀྱི་ཕྱོགས་ཡང་དག་གི་མཚན་ཉིད་བཤད་པའི་སྐབས་འདིར། འདོད་པའི་སྐད་ཀྱི་བྱིངས་ཨིཥྚ་ཡིན་ལ། དེའི་རྐྱེན་ནིཥྚ་མ་ཡིན་ཙང་། འདོད་པར་གྱུར་ཟིན་པ་ཁོ་ན་ལ་འཇུག་པའི་སྒོ་ནས་དཔེ་རྟགས་མ་གྲུབ་པ་བསྒྲུབ་བྱ་ཡིན་པར་གཅོད་ཐུབ་པའི་ཡན་ལག་མ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི། རྒྱུ་མཚན་འདྲ་བོ་ག་རེ་བཤད་པ་རེད་ཟེར་དུས་ཁོ་དེ་ནི། འདོད་པའི་བྱིངས་ཨིཥྚ་ཟེར་བ་དེ་མ་འོངས་པ་སྟོན་པའི་ཚིག་རྟེན་བྱ་བ་ཟེར་མཁན་དང་འབྲེལ་ཏེ་ཡོད་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་ཡང་བསྐྱར་ཞུ་ན་ཕྱོགས་ཀྱི་མཚན་ཉིད་འཆད་པའི་སྐབས་འདིར་འདོད་པའི་བྱིངས་ཨིཥྚ་ཡིན་ལ། དེ་ལ་ནིཥྚ་ཡན་ལག་མ་ཡིན་པས་རྟེན་བྱ་བ་གཅོད་མི་ནུས་སོ་སྟེ་ཟེར་བ་རེད་ད། དེ་ནས་ཀུན་བཏུས་ཀྱི་ཕྱོགས་ཡང་དག་གི་མཚན་ཉིད་འཆད་པའི་སྐབས་འདིར་འདོད་པའི་སྐད་ཀྱི་བྱིངས་ཨིཥྚ་ཡིན་ལ། དེའི་རྐྱེན་ནིཥྚ་མ་ཡིན་ཙང་འདོད་པར་གྱུར་ཟིན་ཁོ་ན་ལ་འཇུག་པའི་སྒོ་ནས་དཔེ་རྟགས་མ་གྲུབ་པ་དེ་བསྒྲུབ་བྱ་ཡིན་པ་གཅོད་ཐུབ་པའི་ཡན་ལག་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདོད་པའི་བྱིངས་ཨིཥྚ་ཟེར་མཁན་དེ། དེ་ནས་མ་འོངས་པ་ན་མ་འོངས་པ་སྟོན་པའི་ཚིག་རྟེན་བྱ་བ་དང་འབྲེལ་ཏེ་ཡོད་རེད་ཟེར་བ་རེད། ད་འདི་ང་ཚོ་འདི་སྐད་ཁྲིད་སྒང་ལ་དེ་ཚོ་མེད་ན་འགྲིག་གི་རེད། ད་སྙིང་དོན་དེ་བཤད་བཞག་ན་འགྲིག་གི་རེད། དེ་ཚོ་ལེགས་སྦྱར་དེ་ཚོ་ལམ་སང་གོ་ཐུབ་ཡ་ཅིག་མ་རེད། ད་འདི་པ་ར་པ་ར་དེ་བཤད་ཡིན། ད་མདོར་ན་ང་ཚོ་ད་ལྟ་ཡི་གེ་གང་ནས་མར་བྱུང་དུས་དེ་ནི་ངོ་བོ་ཞེས་པའི་དོན་དག་དང་དགག་བྱ་སྙིང་དོན་གཅིག་བཤད། དེ་ནས་ད་དེ་ནས་ག་སོ་རེད། འདོད་པ་ཞེས་པའི་ངོ་བོ་དང་སྙིང་དེ་དགག་བྱ་དེ་བཤད། དེ་ནས་ཁོ་ན་ཞེས་པའི་ངོ་བོ་དང་དགག་བྱ་དེ་བཤད། དེ་བཤད་རེད། ད་ང་ཚོ་ད་ལྟ་བར་དུ་ག་རེ་ཕྱིན་པ་རེད། ད་འདི་ད་ལྟ་བར་ག་རེ་བཤད་པ་སོང་། ངོ་བོ་ཟེར་ཕྱིན་པ། ངོ་བོ་ཟེར་ན་ངོ་བོ་ཞེས་པའི་དོན་དག་དེ་སྔར་ཚད་མས་གྲུབ་མ་ཚར་བ་ཅིག་བསྒྲུབ་བྱ་ལ་གོ་ཞེས་པའི་དོན་དག་རེད། དགག་བྱ་ག་རེ། སྔར་ཚད་མས་གྲུབ་ཚར་བ་དེ་དགག་བྱ་ཡིན་པར་བཀག་པ་རེད། ད་དེ་རེད། དེ་ནས་དེའི་རྗེས་ལ་དེ་ནས་འདོད་པ་རེད་བ། འདོད་པ། འདོད་པ་དེ་ག་རེ། འདོད་པའི་དོན་དག་ག་རེ་ཟེར་ན། ཁ་ནས་མ་ལབ་ན་ཡང་སེམས་ཀྱིས་བསྒྲུབ་བྱར་འདོད་པ་དེ་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བཤད་པ་རེད། དགག་བྱ་ག་རེ། འདི་དགག་བྱ་ག་རེ་ཟེར་ན། འདི་དགག་བྱ་ག་རེ་ཟེར་ལབ་དུས། དེ་ནས་དགག་བྱ་ག་རེ་ཟེར་ལབ་དུས་གང་ལ། སེམས་ཀྱིས་མ་འདོད་ན་ཡང་ཁ་ནས་ལབ་པ་དེ་བསྒྲུབ་བྱ་ཡིན་པ་བཀག་པ་རེད། ད་འདི་བྱུང་སོང་བ་འདི་དེ་རེད། ད་དེ་ནས་དེ་བྱུང་ར་བདག་ཉིད་རེད་བ། བདག་ཉིད་ཟེར་བ། བདག་ཉིད་ཟེར་ནས་ག་རེ་ཟེར་བ་ཟེར་ན། རྩོད་པ་རྒྱག་པའི་ཁོ་རང་གིས་གང་ཁས་ལེན་པ་དེ་སྐབས་ཀྱི་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད། དགག་བྱ་ག་རེ་ཁས་ལེན་པ་རེད་ཟེར། དགག་བྱ་ག་རེ་ཟེར་དུས། རྩོད་པ་རྒྱག་པའི་གང་ཟག་ཁོས་ཁས་ལེན་པའི་བསྟན་བཅོས་ནས་བཤད་ཚད་ཐམས་ཅད་སྐབས་ཀྱི་བསྒྲུབ་བྱ་ཡིན་པ་དེ་བཀག་པ་རེད། ད་འདི་གསུམ་ཕྱིན་པ་རེད་བ། ད་ཁོ་ན་སླེབས་རེད། ཁོ་ན། ཁོ་ན་ཟེར་ནས་ག་རེ་ཟེར་ན། དེ་ནས་དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་དེ་སྐབས་ཀྱི་བསྒྲུབ་བྱ་མ་ཡིན། དེ་ནས་སྐབས་སུ་བབ་པ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད་ཟེར་བ། ད་ཁོ་ན་ཟེར་དེ་དོན་དག་འདི་རེད། དཔེ་མ་གྲུབ་པ་དང་རྟགས་མ་གྲུབ་པ་དེ་སྐབས་ཀྱི་བསྒྲུབ་བྱ་མ་ཡིན། དེ་ནས་སྐབས་ཀྱི་བསྒྲུབ་བྱ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བསྟན་དགོས་རེད་ཟེར་བ་རེད། ད་དཔེ་རྟགས་མ་གྲུབ་པ་ཟེར་དེ་འདི་རེད། ད་གིན་ཞུས་པ་ནང་བཞིན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པ་དེ་ཚོ། བཀོད་བཞིན་པའི་རྟགས་དང་བཀོད་བཞིན་པའི་དཔེ་དེ་ཚོ་དཔེ་རྟགས་མ་གྲུབ་པ་ཟེར། དཔེ་རྟགས་མ་གྲུབ་པ་དེ་ཚོ་མ་འོངས་པ་ན་བསྒྲུབ་བྱར་ཆགས་རུང་རེད། ཆགས་རུང་རེད་དེ་བ་རེད། འོ་དེ་ཚོ་ལ་ཟེར་དགོས་རེད་དེ། བྱས་ཙང་ད་འདི་རེད་ཟེར། ད་དགག་བྱ་ག་རེ་རེད་ཟེར། འདི་དགག་བྱ་ག་རེ་རེད། དགག་བྱ་འདི་དགག་བྱ་ག་རེ་བཀག་པ་རེད་ཟེར་དུས་ག་ལ། དེ་ནས་མ་འོངས་པ་ན་ད་མ་འོངས་པ་ན་དེ་ནས་བསྒྲུབ་བྱ་ཆགས་མཁན་གྱི་དཔེ་དང་རྟགས་དེ་ཚོ་ད་ལྟ་བསྒྲུབ་བྱ་ཡིན་པར་བཀག་པ་རེད། ད་ལྟ་བསྒྲུབ་བྱ་ཡིན་པར་བཀག་པ་རེད་ཟེར་རྒྱུ་རེད། འོ་དེ་རེད། ད་འདི་རེད་བ། ད་དེ་ནས་གཅོད་མི་ནུས་སོ་ཟེར། ད་ད་ནི་ང་ཚོ་འདི་རེད། དེ་ནི་ཁོ་ནའི་སྒྲ་ཡོད་ན་གཏན་ཚིགས་དང་དཔེ་གཉིས་ཀྱི་བསྒྲུབ་བྱ་ཁོ་ན་དང་བསྟན་པར་བྱ་བ་འདོད་པ་དེ་མེད་དེ་སྒྲུབ་བྱེད་དུ་འདོད་པའི་ཕྱིར་རོ་སྟེ་ཟེར་བ་རེད། སྟེ། དེ་ནས་ཁོ་ན་ཞེས་པའི་སྒྲ་ཡོད་ན། དཔེ་རྟགས་མ་གྲུབ་པ་གཉིས་སྒྲུབ་བྱེད་དུ་གོ་ཐུབ་ཀྱི་རེད་ཞེས་པའི་དོན་དག་རེད། ད་ག་རེ་ཟེར་ན། ངོ་བོ་ཁོ་ན་བསྟན་བྱ་བ། ངོ་བོ་ཁོ་ན་བསྟན་བྱ་བ་ཟེར་བ། བདག་ཉིད་འདོད་དང་མ་བསལ་བ་ཟེར་ཡོད་རེད། ད་མཚན་ཉིད་ཟུར་ལ་ཁོ་ན་ཡོད་ན། དེ་ནི་དཔེ་རྟགས་མ་གྲུབ་པ་གཉིས་པོ་དེ་སྒྲུབ་བྱེད་དུ་གོ་གི་རེད་མ་གཏོགས། ད་དཔེ་རྟགས་མ་གྲུབ་ཀྱི་སྒྲུབ་བྱེད་དུ་གོ་བ་མ་གཏོགས་སྒྲུབ་བྱེད་དུ་གོ་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། འོ་འདི་རེད། བྱས་ཙང་དེ་ཁོ་ན་ཞེས་པའི་ཚིག་དེ་གི་ད་དོན་དག་ག་རེ་རེད་ཟེར་ན། དེ་ནི་ཚིག་ཁོ་ན་ཞེས་པའི་ཚིག་དེ་དོན་དག་དེ། དཔེ་རྟགས་མ་གྲུབ་པ་གཉིས་པོ་དེ་སྐབས་ཀྱི་བསྒྲུབ་བྱ་མ་ཡིན། སྐབས་ཀྱི་བསྒྲུབ་བྱ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད། ད་བཀག་ཡ་ག་རེ་བཀག་གི་རེད་ཟེར་ན། མ་འོངས་པ་ན་བསྒྲུབ་བྱ་ཆགས་མཁན་དཔེ་རྟགས་མ་གྲུབ་པ་གཉིས་པོ་དེ་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཀག་པ་རེད། འོ་དེ་ཡིན་ཟེར་བ་རེད། བྱས་ཙང་ཁོ་ནའི་སྒྲ་ཡོད་ན་གཏན་ཚིགས་དང་དཔེ་གཉིས་བསྒྲུབ་བྱ་ཁོ་ནར་འདོད་པར་བྱ་བ་འདོད་པ་མེད་དེ་འདོད་པ་མེད་དེ་སྒྲུབ་བྱེད་དུ་འདོད་པའི་ཕྱིར་རོ་སྟེ། ཨ་ནི་ཁོ་ན་ཞེས་པའི་སྒྲ་ཡོད་ན་དཔེ་རྟགས་མ་གྲུབ་པ་གཉིས་པོ་དེ། ད་དཔེ་རྟགས་གཉིས་པོ་དེ་སྒྲུབ་བྱེད་ཁོ་ནར་གོ་གི་རེད་མ་གཏོགས་བསྒྲུབ་བྱ་ལ་གོ་གི་མ་རེད་ཟེར་བ་རེད། ད་དེ་ནས་ཡང་དེ་རེད། ད་ཡང་ཁོས་རྩོད་པ་ཅིག་བརྒྱབ་པ་རེད། ད་རྩོད་པ་ཅིག་བརྒྱབ་པ་རེད། ད་རིགས་པའི་མགོར་ཡང་ཁོ་ནའི་སྒྲ་བཀོད་དེ་བསྒྲུབ་བྱར་འདོད་པ་ནི་ཕྱོགས་ཡིན་ནོ་ཞེས་བྱ་ལ་ཡང་གཞན་ལྡན་གྱི་མཐའ་ཅན་དང་སྒྲུབ་བྱེད་སྒྲ་ཡོད་པའི་ཕྱིར་རོ་སྙམ་ན་སྟེ་དོན་དག་དེ་རེད། ད་དོན་དག་བསྡོམས་ན་འགྲིག་གི་རེད། འོ་ན་རིགས་པའི་མགོར་ཡང་ཁོ་ནའི་སྒྲ་བཀོད་དེ་བསྒྲུབ་བྱར་འདོད་པ་ནི་ཕྱོགས་ཡིན་ནོ་ཞེས་བྱ་བ་ལའང་གཞན་ལྡན་གྱི་མཐའ་ཅན་སྒྲུབ་བྱེད་སྒྲ་ཡོད་པའི་ཕྱིར་རོ་སྟེ། བསྡོམས་ནས། འོ་ན། ཚད་མ་རིགས་སྒོ་གི་ཕྱོགས་ཡང་དག་གི་མཚན་ཉིད་ཟུར་ལ་ཡང་། དེ་ནས། དཔེ་རྟགས་མ་གྲུབ་པ་དེ་བསྒྲུབ་བྱ། དཔེ་རྟགས་མ་གྲུབ་པ་དེ་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཅད་པའི་ཆེད་དུ་ཁོ་ན་ཞེས་པའི་ཚིག་དགོས་སོ་ཞེས་ཟེར་བྱུང་ན་ཟེར། ཚད་མ་རིགས་སྒོའི་ནང་ན་བསྒྲུབ་བྱར་ཁས་བླངས་ཕྱོགས་མཚན་ཉིད་ཟེར་ཡོད་རེད། དེ་ནི་ཁོ་ན་ཁོ་ན་ཟེར་ཡོད་མ་རེད། ད་ཁོས་ཟེར་དུས། ད་དཔེ་རྟགས་མ་གྲུབ་པ་དེ་བསྒྲུབ་བྱ་ཡིན་པར་བཀག་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཀག་པའི་ཆེད་དུ་ཁོ་ན་དགོས་ན་ཨ་ནི་ཚད་མ་རིགས་སྒོའི་དེ་ལ་དགོས་ས་རེད་ཟེར་བྱུང་ན་ཟེར་བ་རེད། དོན་དག་འདི་རེད། ཨ་ནི་འོ་ན་རིགས་པའི་མགོར་ཡང་ཁོ་ནའི་སྒྲ་བཀོད་དེ་བསྒྲུབ་བྱར་འདོད་པ་ཕྱོགས་ཡིན་ནོ། ཕྱོགས་ཡིན་ནོ་ཞེས་བྱ་བ་ལ་ཡང་གཞན་ལྡན་གྱི་མཐའ་ཅན་སྒྲུབ་བྱེད་སྒྲ་ཡོད་པའི་ཕྱིར་རོ་ཞེས་ཏེ། དེ་ནས་ཏེ་དོན་དག་བསྡོམས་ནས་འོ་ན། ཚད་མ་རིགས་སྒོའི་ཕྱོགས་ཡང་དག་གི་མཚན་ཉིད་ཟུར་ལ་ཡང་། དཔེ་རྟགས་མ་གྲུབ་པ་དེ་ཚོ་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཅད་པའི་ཕྱིར་དུ་ཁོ་ན་ཞེས་པའི་སྒྲ་སྨོས་དགོས་སོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་འདི་སྤྲད་པ་རེད། འདོད་པའི་ཚིག་ལ་ནི་སྒྲ་ཡན་ལག་ཡིན་ལ། འབྱུང་བར་འགྱུར་བ་མ་འོངས་པ་གཅོད་ནུས་པས་གཏན་ཚིགས་དང་དཔེ་མ་གྲུབ་པ་འགོག་སྟེ་སྟེ་ཟེར་བ་རེད། རིགས་སྒོའི་ཨ་ནི་འདོད་པ་ཞེས་པའི་རིགས་སྒོའི་ཚད་མ་རིགས་སྒོའི་འདོད་པའི་བྱིངས་ཨི་སྒྲ་ལ་རྐྱེན་ནི་སྒྲ་ཡོད་པ་ཡིན་དུས་དཔེ་རྟགས་མ་གྲུབ་པ་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཀག་ཐུབ་ཀྱི་རེད་ཟེར་བ་རེད། ད་འདི་འདོད་པའི་ཚིག་ལ་ནི་སྒྲ་ཡན་ལག་ཡིན་ལ་འབྱུང་བར་གྱུར་པ་མ་འོངས་པ་གཅོད་ནུས་པས་གཏན་ཚིགས་དང་དཔེ་མ་གྲུབ་པ་འགོག་སྟེ་སྟེ་ཟེར་བ་རེད། ཚད་མ་རིགས་སྒོའི་འདོད་པའི་བྱིངས་ཨི་སྒྲ་ལ་རྐྱེན་ནི་སྒྲ་ཡོད་པ་ཡིན་དུས། དེ་ནས་དཔེ་རྟགས་མ་གྲུབ་པ་དེ་ཚོ་སྐབས་ཀྱི་བསྒྲུབ་བྱ་ཡིན་པར་བཀག་ཐུབ་ཀྱི་ཡོད་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་དཔེར་ན་བུམ་པ་བཞིན་བྱ་བ་ཞེས་བྱ་ལ་ཟེར་བ་རེད། ཨ་ནི་དེ་འདྲའི་རྟགས་བྱས་པ་དེ་མུ་སྟེགས་དཔྱོད་པ་བ་ལ་མ་གྲུབ་ཀྱང་། རྟགས་བཀོད་མཁན་སྐབས་ཀྱི་རྒོལ་བ་ཁོ་རང་གིས་བྱས་པ་དེ་སྒྲུབ་བྱེད་ལ་མི་འདོད་པ་རེད། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་དཔེར་ན་བུམ་པ་བཞིན་ཞེས་བཀོད་དུས་གྲངས་ཅན་པ་ལ་དཔེ་བུམ་པ་མ་གྲུབ་ཀྱང་ཟེར་བ་རེད། དཔེ་བུམ་པ་དེ་མ་གྲུབ་པ་ཡིན་ན་ཡང་། སྐབས་ཀྱི་རྟགས་བཀོད་མཁན་གང་ཟག་ཁོ་རང་གིས་དེ་ནི་དཔེ་བུམ་པ་དེ་བསྒྲུབ་བྱར་མི་འདོད་པའི་ཕྱིར་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་དེ་དག་བརྗོད་པ་ལ་དེ་ནི་ཕྱོགས་མ་ཡིན་པ་བཞིན་ནོ་ཟེར་ན། དེ་ནི་དཔེ་རྟགས་མ་གྲུབ་པ་དེ་དེ་ནི་བསྒྲུབ་བྱ་མི་ཆགས་པ་ནང་བཞིན་ཡིན་ཟེར་དགོས་རེད། འོ་འདི་རེད། ད་འདི་བར་དུ་ག་ཚོད་ཕྱིན་སོང་། ང་ཚོ་ད་བསྒྲུབ་བྱ་གི་མཚན་ཉིད་ལ་ངོ་བོ་ཟེར་བའི་གཅིག་ཕྱིན་པ་རེད། འདོད་པ་ཟེར་བ་གཉིས་ཕྱིན་པ་རེད། བདག་ཉིད་ཟེར་བ་གསུམ་ཕྱིན་པ་རེད། ཨ་ནི་ད་ཁོ་ན་ཞེས་བཞི་ཕྱིན་པ་རེད། ད་མ་བསལ་བ་གཅིག་པུ་ལྷག་བསྡད་ཡོད་རེད། ད་ཁོ་ན་ཟེར་ན་ག་འདྲ་ཅིག་ད་དང་པོ་ངོ་བོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་སྐབས་ལ་ངོ་བོ་ཞེས་པའི་དོན་དག་འདྲ་པོ་དེ་སྔར་ཚད་མས་གྲུབ་མ་ཚར་བ་ཅིག་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད། འདི་གི་རྣམ་གཅོད་ཟེར་དགག་བྱ་ག་རེ་རེད་ཟེར་ན་སྔར་ཚད་མས་གྲུབ་ཚར་བ་དེ་བསྒྲུབ་བྱ་ཡིན་པར་བཀག་པ་རེད། ད་དེ་ཡིན་ཟེར་རྒྱུ་རེད། ཨ་ནི་འདོད་པ། འདོད་པ་ཞེས་པའི་དོན་དག་ག་རེ་རེད་ཟེར་ན། ཨ་ནི་ཁ་ནས་མ་ལབ་ན་ཡང་སེམས་ཀྱི་ནང་ལ་བསྒྲུབ་བྱར་འདོད་ཡོད་ན་ད་ག་རང་བསྒྲུབ་བྱ་ཡིན་ཞེས་པའི་དོན་དག་བསྟན་དགོས་རེད། ཨ་ནི་དགག་བྱ་ག་རེ་རེད་ཟེར་ན་དེ་ནི་ཡང་སེམས་ཀྱིས་མ་འདོད་ན་ཡང་ཁ་ནས་ལབ་པ་དེ་བསྒྲུབ་བྱ་ཡིན་ཞེས་པ་དེ་བཀག་གི་ཡོད་རེད། ནི་དགག་བྱ་འདི་རེད། ད་ཁོ་ན་ཕྱིན་པར་ད་འདོད་པ་ཕྱིན་པ་རེད། ད་དེ་ནི་ད་བདག་ཉིད་རེད་བ། བདག་ཉིད་དོན་དག་ག་རེ་རེད་ཟེར་ན། ཨ་ནི་རྩོད་པ་རྒྱག་མཁན་གང་ཟག་ཁོ་རང་གིས་སྐབས་ཐོག་ད་ག་རང་དུ་ཁས་ལེན་པ་དེ་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད། འདིའི་དགག་བྱ་ག་རེ་རེད་ཟེར་ན་རྩོད་པ་རྒྱག་མཁན་གང་ཟག་ཁོས་ཁས་ལེན་པའི་བསྟན་བཅོས་ནང་ནས་བཤད་པ་ཐམས་ཅད་སྐབས་ཀྱི་བསྒྲུབ་བྱ་ཡིན་པ་དེ་བཀག་པ་རེད། འོ་འདི་རེད་ཟེར་བ་རེད། ད་བཀག་པ་རེད། ཁོ་ན་ཞེས། ད་དེ་ནས་ག་རེ། འདི་སྐབས་སུ་བདག་ཉིད་ཟེར་བ་རེད། ད་ཁོ་ན་ཞེས་པའི་དོན་དག་ག་རེ། ཁོ་ན་ཞེས་པའི་དོན་དག་དེ་ག་རེ་རེད་ཟེར་ན། དེ་ནས། དཔེ་མ་གྲུབ། དཔེ་རྟགས་མ་གྲུབ་པ་དེ་ཚོ་སྐབས་ཀྱི་བསྒྲུབ་བྱ་མ་ཡིན། སྐབས་ཀྱི་བསྒྲུབ་བྱ་ཁོ་ན་བསྒྲུབ་བྱ་ཡིན་ཞེས་པའི་དོན་དག་རེད་ཟེར། དོན་དག་དེ། ད་འདིའི་དགག་བྱ་ག་རེ་རེད་ཟེར། འདིའི་དགག་བྱ་ག་རེ་རེད་ཟེར་དུས། དེ་ནས་དཔེ་རྟགས་མ་གྲུབ་པ་དེ་བསྒྲུབ་བྱ་ཡིན་པ་དེ་འདིའི་དགག་བྱ་རེད། ད་དཔེ་རྟགས་མ་གྲུབ་པ་དེ་བསྒྲུབ་བྱ་ཡིན་པར་ཁོ་ན་ཞེས་པའི་ཚིག་གིས་བཀག་པ་རེད་ཟེར་བ་རེད། ཚད་མ་རིགས་སྐོར་ལ་དེ་འདྲ་དགོས་ཀྱི་མ་རེད་ཟེར། དཔེར་ན་བསྒྲུབ་བྱར་འདོད་པ་ཕྱོགས་ཡིན་ནོ་ཟེར་བ་རེད། ཚད་མ་རིགས་སྒོའི་ནང་དུ་བསྒྲུབ་བྱར་འདོད་པ་ཕྱོགས་ཡིན་ཟེར། བསྒྲུབ་བྱར་ཁས་བླངས་པ་དེ་ཕྱོགས་ཡང་དག་གི་མཚན་ཉིད་ཡིན་ཟེར་ལབ་དགོས་རེད། དེ་དུས་སྐབས་ལ་དེ་ནས་དེ་དུས་སྐབས་ལ་དེ་ནས་ག་ཟེར་རེད། འདོད་པའི་བྱིངས་ཀྱི་བྱིངས་ལ་རྐྱེན་ནི་སྟྲ་ཡོད་པ་ཡིན་དུས་ཨ་ནི་དཔེ་རྟགས་མ་གྲུབ་པ་དེ་བསྒྲུབ་བྱ་ཡིན་པར་བཀག་ཐུབ་ཀྱི་ཡོད་རེད། བྱས་ཙང་ཁོ་ན་ཞེས་པའི་ཚིག་མ་བྱུང་བ་རེད་ཟེར་བ་རེད། ལགས་སོ།